ད་དེ་རིང་ང་ཚོ་མི་ནི་སོ་ཊའི་བྱིས་པ་གཅེས་འཛིན་གྱི་ད་ཚོགས་པའི་གོ་སྒྲིག་འོག་ནས། ད་རྒྱལ་བའི་བཀའ་དྲིན་རྗེས་སུ་དྲན་ཏེ་འཁྲུངས་སྐར་བསུ་བའི་ཆེད་དུ། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་དང་། དེ་དང་འབྲེལ་བའི་སྐོར་ལ་ཕྲུ་གུ་དེ་ཚོ་གྲས་ལ་འཚམས་པ་ཅིག་བཤད་ཤོག་ཟེར་བྱས་ནས་བཀའ་གནང་བ་རེད། དེ་འདྲ་ཡིན་ཙང་ད་ངས་སྐད་ཆ་ཚིག་ཁ་ཤས་ཅིག་ཞུ་ཡའི་འབད་བརྩོན་བྱེད་ཀྱི་ཡིན། ད་དེ་ཡང་ཁྱེད་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་རེད། ཨ་ནི་རང་ཅག་རྣམས་ཀྱི་ཚེ་འདི་ཕྱི་གཏན་གྱི་སྐྱབས་གནས་གཅིག་པུ། ཨ་ནི་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཚིགས་སྲུང་བརྩི་ཞུ་ཡག་གི་མཚམས་འདི་ལ་སླེབས་ཡོད་རེད་ལ། ཨ་ནི་ལྷག་པར་དུ་ཡང་2020གི་ལོ་འདི་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་གྱི་ལོ་བྱས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་སྲུང་བརྩི་ཞུ་ཡག་གི་ད་ལས་རིམ་འདྲ་པོ་ཅིག་ཏུ་བསྒྲིགས་ཡོད་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་ཏེ་ཨ་ནི་འཁྲུངས་སྐར་སྲུང་བརྩི་ཞུ་དགོས་ཡོད་པ་ཡིན་ན། ད་གལ་ཆེ་ཤོས་འདྲ་པོ་གཅིག་དེ་དང་པོ། རྒྱལ་བ་རིན་པོ་ཆེ་ང་ཚོ་བོད་གངས་ཅན་ལྗོངས་ལ་བོད་སྐད་སྨྲ་བ་དང་བོད་རིགས་སུ་གཏོགས་པ་ཐམས་ཅད་ལོག་ལ་ཇི་ཙམ་གྱི་བཀའ་དྲིན་ཆེན་པོ་ཡིན་པ་དེ་རོབ་ཙམ་ཅིག་ཤེས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་ཡང་དེང་སང་བཤད་མཁན་མང་པོ་རེད། ཉན་ཡ་མང་པོ་ཡོད་རེད། ལྟ་ཡ་མང་པོ་ཡོད་རེད། ཀློག་ཡ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ངས་སྤྲོས་བཤད་མི་དགོས་པའི་ཐོག་ནས་སྐར་མ་གཅིག་གི་ནང་ལོགས་ལ་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ང་རང་ཚོ་བོད་གངས་ཅན་ལྗོངས་དང་བོད་གངས་ཅན་ལྗོངས་ལ་གནས་པའི་བོད་མི་ཡོད་དོ་ཅོག་ལ། ད་ཐུགས་བརྩེ་བ་ཟེར་ཡ་འདྲ་སྤྱིར་བཏང་ལ་བརྩེ་བ་ལ་ཉེ་རིང་གང་ཡང་ཡོད་མ་རེད་དེ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ལུས་དང་གྲིབ་མ་བཞིན་དུ་འགྲོགས་པ་ཟེར་ན་ཡང་འདྲ་འདུག་རྦད་དེ་བརྩེ་བའི་དེ་གིས་དུས་ནམ་ཡང་མ་གཏོང་བ་བྱས་ནས། སྔོན་མ་བོད་སྲིད་པ་ཆགས་པ་ནས་བཟུང་སྟེ་ད་ལྟ་བར་དུ་དུ་བྱུང་ཡོད་རེད། དེ་འདྲ་ཡིན་ཙང་དེ་གི་བཀའ་དྲིན་དེ་ང་ཚོས་ག་དུས་ཡིན་ན་ཡང་བསམ་དགོས་ཡ་ཅིག་རེད་བསམ་གྱི་འདུག་ད་ཡིན་ན་ཡང་ང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཆ་ཚང་ཅིག་མར་ཞུ་གིན་བསྡད་པ་ཡིན་ན་ཅིག་ཞུ་ཚར་ཡ་མེད་པའི་བཟོ་འདྲ་བ་ཅིག་དང་། དཔེར་ན་ངའི་བཟོ་འདྲ་བ་ཅིག་གིས་ཞུ་ཡ་མ་ཤེས་པའི་བཟོ་འདྲ་བ་ཅིག་དེ་འདྲས་འདུག་ཡང་ཅིག་ཞུ་སྙིང་འདྲ་བ་ཤོར་བ་ཡིན་ན་ཡང་སོ་སོ་སྡིག་པ་བསགས་ཡ་གི་ཉེན་ཁ་འདུག་དེ་འདྲ་ཡིན་ཙང་ངས་མང་པོ་མི་བཤད། དེ་སྔོན་མ་རྗེ་རིན་པོ་ཆེ་གིས་སྐབས་གསུམ་པའི་ནང་ལ་ཅིག་གསུངས་ཡོད་པ་དེ་འདྲ་པོ་རེད་ཤག་ཨ་ནི་མཁའ་ལྡིང་དབང་པོ་མཁའ་ལ་བགྲོད་བགྲོད་ནས། ནམ་ཞིག་རང་ལྡོག་དྲི་བས་ལྡོག་གྱུར་ཅིང་། ནམ་མཁའ་སྲིད་པས་ལྡོག་པར་མི་འགྱུར་ཞིང་། ཁྱོད་ཀྱི་ཡོན་ཏན་བརྗོད་པའང་དེ་ལྟར་ལགས་ཟེར་བྱས་ནས་གསུངས་ཡོད་རེད་བ། དེ་བདེན་པའི་བཟོ་འདྲ་ཅིག་འདུག་རྒྱལ་བ་རིན་པོ་ཆེ་གི་ཡོན་ཏན་ག་འདྲས་ཅིག་ཡོད་རེད་ཟེར་བྱས་ནས་བཤད་ཀྱིན་བསྡད་པ་ཡིན་ན། སྤྱིར་བཏང་བཤད་མ་ཤེས་པ་དང་བཤད་ཤེས་པའི་དབང་དུ་བཏང་པ་ཡིན་ན་ཡང་། ཨ་ནི་ནམ་ཞིག་ལ་སོ་སོའི་གི་ཚིག་གིས་མ་འདང་བ་དང་། ཨ་ནི་ནུས་པས་མ་འདང་བའི་དབང་གིས་རྒྱལ་བ་རིན་པོ་ཆེ་གི་ཡོན་ཏན་བརྗོད་མ་ཐུབ་པ་ཆགས་པ་ཅིག་མ་གཏོགས། རྒྱལ་བ་རིན་པོ་ཆེ་གི་ཡོན་ཏན་རྫོགས་ཕྱིན་ནས་བཤད་རྒྱུ་མེད་བསྡད་པ་འདྲ་བ་ཅིག་དང་བཤད་རྒྱུ་ཨ་ནི་ད་རྫོགས་འགྲོ་བའི་འདྲ་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད་པ། འོ་དེ་འདྲ་ཡིན་ཙང་། ནམ་མཁའ་སྲིད་པས་ལྡོག་པར་མི་འགྱུར་བ་ནང་བཞིན་བྱས་ནས་ད་གནས་སྟངས་དེ་འདྲ་ཅིག་ཡིན་ས་རེད་བསམ་གྱི་འདུག་ད་དེ་ངའི་སྐད་ཆ་དེ་ཏག་ཏག་ཅིག་གྲྭ་པ་ལ་སྐད་ཆ་བཤད་སྟངས་འདྲ་བ་ཅིག་ཆགས་འགྲོ་གི་འདུག་ངས་ཡིན་རྒྱུ་སློབ་ཕྲུག་ལ་སྤུ་གུ་ལ་སྐད་ཆ་བཤད་པའི་སྐད་ཆ་རེད་པ། སྤུ་གུ་ལ་སྐད་ཆ་མ་བཤད་ནས་རྒྱུན་རིང་པོ་ཕྱིན་པ་ཡིན་ཙང་། ཏག་ཏག་བཤད་མ་ཤེས་མཁན་འདྲ་བ་ཆགས་ཤག་གང་ལྟར་ཨ་ནི་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དྲན་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་བྱས་ནས་ཐོག་མ་དེ་ཐུགས་ལ་བཅངས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་ནས་དེའི་གཞུག་གུ་དེ་ལ་གནས་ཚུལ། ད་དེ་རིང་ང་ཚོ་བརྗོད་གཞི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་རེད་བ། དེའི་སྐོར་ལ་ཁ་ཐུག་མར་ཞུ་གི་ཡིན། ད་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ཟེར་དེ་ཨིན་ཇི་ནང་ལོགས་ལ་ཡིན་པ་ཡིན་ན། Four Commitments of His Holiness the Dalai Lama ཟེར་བྱས་ནས་དེ་ཡོད་རེད། ད་ཀོ་མིཊ་མེནཊ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ཡི་ཚིག་དེ་བེད་སྤྱོད་བྱས་ཡོད་རེད། ད་ཀོ་མིཊ་མེནཊ་ཟེར་ཡ་གི་ཚིག་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་པྲོ་མིས་དང་དེ་འདྲའི་གཅིག་པོ་གཅིག་ལ་ཀོ་མིཊ་མེནཊ་ཟེར་གི་མ་རེད་བ། ཀོ་མིཊ་མེནཊ་ཟེར་དུས་ཙམ་པ་ལ་ག་འདྲ་ཅིག་ལ་ཟེར་གི་ཡོད་རེད་ཟེར་དུས། སྤྱི་ཚོགས་ལ་ཕན་པའི་བྱ་འགུལ་ཅིག་གི་ཆེད་དུ་རང་ཉིད་ཀྱི་ད་མི་ཚེ་དེ་དེའི་ཆེད་དུ་བཏང་ཡ་གི་ཆོད་སེམས་ཅིག་ལ་ཡ་ཀོ་མིཊ་མེནཊ་ཟེར་གི་རེད་བ། མགོ་ཚོས་འདུག་ ཨ་ནི་commitment, Four Commitment of Dalai Lama ཟེར་དུས་ཙམ་པ་ལ། commitment ཟེར་དུས་ཙམ་པ་ལ། ethical course ཡང་མིན་ན། མི་ཚེ་གི་ནང་ལོགས་ལ་བཟང་སྤྱོད་ཀྱི་ཨ་ནི་དམིགས་ཡུལ་གཅིག་ཆེད་དུ། རང་ཉིད་ཀྱི་མི་ཚེ་དེའི་དོན་དུ་གཏོང་བའི་ཆོད་སེམས་གཅིག་དང་ཁས་ལེན་གཅིག་དང་དམ་བཅའ་གཅིག་ལ་ཡ་ཨ་ནི་ག་རེ་ཟེར་གྱི་རེད་ཟེར་ན། commitment ཟེར་གྱི་ཡོད་རེད། ད་four commitment རེད་པ། Commitment is a dedication for a, you know, ethical cause. འོ་དེ་འདྲས་ཅིག་ལ་ཟེར་གྱི་ཡོད་རེད་པ། ད་དེ་འདྲས་ཀྱི་commitment ཟེར་ཡ་དེ་དེ་འདྲས་ཅིག་ལབ་པ་ཡིན་དུས། བོད་སྐད་ཀྱི་ནང་ལོགས་ལ་commitment ཟེར་ཡ་དེ་བོད་སྐད་ནང་ལ་བསྒྱུར་ཡོང་དུས། བསྒྱུར་སྟངས་མི་འདྲ་བ་ཁ་ཤས་ཤིག་བསྒྱུར་ཡོད་རེད། དེ་གས་ཀྱི་ལོ་རྒྱུས་དེ་ཤེས་ན་ཡག་པོ་ཡོད་རེད་བསམ་འདུག་དང་པོ་དང་པོ་དེ་སྔས་མ་སྔས་མ། དང་པོ་དང་པོ་འགོ་བཙུགས་ཡོང་དུས་ཙམ་པ་ལ། མཛད་ཁུར་མཛད་ཁུར་ཟེར་ནས་བསྒྱུར་གྱི་རེད་པ། ཁྱེད་རྣམ་པ་ཚོས་དྲན་གྱི་ཡོད་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་མཛད་ཁུར་གསུམ། རྒྱལ་བ་རིན་པོ་ཆེ་གི་མཛད་ཁུར་ཟེར་ནས་བསྒྱུར་གྱི་རེད། ད་དེའི་གཞུག་གུ་དུ་བ་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་ཟེར་བྱས་ནས་ཐུགས་བསྐྱེད་སྒང་ལ་བསྒྱུར་ཤག་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞི་ཟེར་ཡ་འདྲ་བོ་དེ་འདྲས་བསྒྱུར་ཤག་ད་ག་རེ་ཡིན་ན་ཡང་དེའི་ཚིག་དང་པོ་དང་པོ་དེ་ག་རེ་སླེབས་པ་རེད་ལབ་ན། མཛད་ཁུར་ཟེར་ཡ་དེ་སླེབས་པ་རེད། དེའི་གཞུག་གུ་དེ་ལ་ཐུགས་བསྐྱེད་དམ་བཅའ་ཟེར་ཡ་དེ་སླེབས་པ་རེད། ད་ཨ་ནི་ག་རེ་ཟེར་དགོས་རེད་པས། ད་ཐུགས་བསྐྱེད་དམ་བཅའ་ཟེར་བསྡད་ཡ་དེ་ད་དེང་སང་ཡོངས་གྲགས་འདྲ་བོ་ཆགས་འདུག་ཨ། དེ་ཡོངས་གྲགས་འདྲ་བོ་ཆགས་པ་ཡིན་ཙང་ཕལ་ཆེར་དེའི་སྒང་ལ་གཞི་བཞག་བྱས་ནས་མར་འགྲེལ་བཤད་རྒྱག་བཞག་པ་ཡིན་ན་ཡག་ཡོད་རེད་བསམ་འདུག་དེ་འདྲ་ཡིན་དུས་དང་པོ་དང་པོ་དེ་ལ་commitment ཟེར་བསྡད་ཡ་དེ་ཐུགས་བསྐྱེད་དམ་བཅའ་ཡིན་ན་ཡང་འདྲ་འདུག་མཛད་ཁུར་ཟེར་ཡ་འདྲ་བོ་ཡིན་ན་ཡང་འདྲ་འདུག་དང་པོ་དང་པོ་འགོ་བཙུགས་ཡ་དེ་ག་དུས་བྱས་ནས་འགོ་བཙུགས་བྱས་ནས་སྐུ་མདུན་གྱིས་གསུངས་པ་རེད། དེ་ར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 ེ་གི་དོན་དག་ག་རེ་ག་རེ་རེད་དེ་ཞིག་ཞུ་གི་ཡིན། ད་སྤྱིར་བཏང་ཐུགས་བསྐྱེད་དམ་བཅའ་བཞི་གི་སྐོར་དེ་རྒྱ་ཆེན་པོ་རེད་བ། དངོས་གནས་བྱས་ན་བརྗོད་གཞི་གཅིག་སྒང་ལ་བཤད་དགོས་ཡ་འདྲ་བོ་ཅིག་ཡོད་རེད་དེ། ད་ང་ཚོ་ཨ་ནི་ད་ལྟ་སྐར་མ་30ཙམ་གྱི་ནང་ལོགས་ལ་གསུམ་ཀ་བཞི་ཀ་འདུས་དགོས་པའི་བཤད་དགོས་དུས་ཏོག་ཙམ་དཀའ་ལས་ཁག་པོ་རེད་ཤག་ཡིན་ན་ཡང་ངས་ཀྱི་གཙོ་བོ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་མཛད་ཁུར་ཨ་འདྲས་ཨ་འདྲས་རེད་ཟེར་བྱས་ནས་བསླབ་བྱ་དང་འབྲེལ་བའི་ཐོག་ནས་ང་བཤད་ཡག་གི་བློ་ཁོག་མེད། དེ་འདྲས་ཀྱི་ང་ལ་འོས་བབ་ཡང་ཡོད་མ་རེད། ངས་བྱུང་རིམ་དང་ངོ་སྤྲོད་དེ་ཞུས་བཞག་ན། ཨ་ནི་གཞན་པ་གཞན་པ་གི་བཀའ་སློབ་དེ་འདྲས་ཉན་ཡོང་དུས་སེམས་ལ་ཕན་ཡ་དེ་གཞན་པ་གི་ཕན་གི་རེད་མ་གཏོགས། ངའི་བཟོ་འདྲ་བོ་ཅིག་གིས་དེ་འདྲས་ཀྱི་བཀའ་སློབ་དགོངས་གཞི་རྒྱ་ཆེན་པོ་དེ་འདྲའི་སྐོར་ལ་འགྲེལ་བཤད་བྱེད་ཡག་གི་བློ་ཁོག་རྩ་བ་ཉིད་ནས་མེད། ད་དང་པོ་དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་གིས་སྔས་མ་སྔས་མ་ཡིན་ན་ཁྱེད་རྣམ་པ་ཚོས་ཐུགས་དྲན་གསོས་ཀྱི་ཡོད་འགྲོ། རྒྱལ་བ་རིན་པོ་ཆེ་གིས་འདི་སྐོར་ལ་ཞེ་པོ་ཅིག་གསུངས་གནང་གི་རེད། Universal Responsibility ཟེར་ནས་དེབ་ཅིག་ཡང་ཡོད་པ། Universal Responsibility ཟེར་ནས་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་ཟེར་ཡ་ཅིག་ཡོད་རེད་པ། འོ་འདི་སྐོར་ལ་ཤུགས་ཆེན་པོ་ཅིག་གསུངས་གནང་བ་རེད། དེ་འདྲའི་ཅིག་ནས་གསུངས་གནང་བ་རེད། ཨ་ནི་དེའི་གཞུག་གུ་དུ་བ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ག་དུས་ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་ཡ་འདྲ་བོ་དེ་ང་རས་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ལས་འགན་དང་འོས་འགན་དང་ཐོབ་ཐང་གཉིས་ཀྱི་ནང་ལོགས་ནས་འོས་འགན་གཙོ་བོ་བྱས་འཛིན་བསྡད་མཁན་ཅིག་ག་དུས་ཡིན་ནའི་ང་ཚོ་ལ་འགན་ག་རེ་ཡོད་རེད་ཟེར་ནས་འགན་ཁུར་གྱི་བསམ་བློ་དེ་ཤུགས་ཆེ་བ་གསུངས་བསྡད་ཡ་ཅིག་ཐོབ་ཐང་གི་སྐོར་དེ་གསུང་ཡ་དེ་ཏོག་ཙམ་ཉུང་བ་འདྲ་བོ་ཅིག་ཚོར་གྱི་ཡོད། དེ་ཡང་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཐོབ་ཐང་གི་སྐོར་ལ་རྩོད་ཡ་དེ་མང་བ་བྱས། འོས་འགན་གྱི་སྐོར་ལ་བཤད་ཡ་དེ་ཉུང་བ་འདྲ་བོ་ཞིག་འདུག་ཨ། སྐྱབས་མགོན་རིན་པོ་ཆེ་དེ་ལས་ལྡོག་སྟེ་འོས་འགན་གྱི་སྐོར་དེ་ལ་ཤུགས་ཆེ་བ་འདྲ་བོ་ཅིག་བཤད་དེ་ཡ། ཨ་ནི་ཐོབ་ཐང་གི་སྐོར་དེ་ལ་ཨ་ནི་ཤུགས་ཆུང་བ་འདྲ་བོ་ཅིག་བྱས་འདི་ཡིན་ཙང་responsibility ཟེར་ཡ་ཞིག་དང་right ཟེར་ཡ་ཞིག་གཉིས་ཡོད་རེད་པ། དེའི་ནང་ལོགས་ནས་responsibility ཟེར་དེ་ཡ་དེ་སྒང་ལ་ཤུགས་ཆེ་བ། right ཟེར་དེ་ཡ་དེ་སྒང་ལ་ཤུགས་ཆུང་བ་ཅིག་དཔེར་ན་དབྱིན་ཇི་ནང་ལོགས་ལ་ཕར་ངོ་སྤྲོད་ད་འདི་ནང་ལ་གཙོ་བོ་ནུབ་ཕྱོགས་ཁུལ་ལ་སློབ་ཕྲུག་དེ་ཚོ་གི་ཆེད་དུ་ཡིན་པ་ཡིན་ཙང་། མཚམས་རེ་མཚམས་རེ་ཚིག་ཁ་ཤས་ཁ་ཤས་ངས་དབྱིན་ཇི་ཆག་སྐྱོར་དེ་མར་ལབ་ཀྱི་ཡིན། If you don't take the responsibility that you have to take, then you don't have the right to talk about the rights. ཁྱེད་རང་གིས་ཨ་ནི་སོ་སོ་ལ་ཕྲག་ཐོག་ལ་འཁེལ་བའི་འགན་དེ་ཁྱེད་རང་གིས་གལ་སྲིད་མ་འཁྱེར་བ་ཡིན་ན། ཁྱེད་རང་ལ་ཡང་ང་ལ་ཐོབ་ཐང་འདི་འདྲ་ཡོད་རེད་ཟེར་ནས་བཤད་ཡག་གི་ད་དེ་གི་ཐོབ་ཐང་བཤད་པའི་གི་ཐོབ་ཐང་དེ་ཡང་རྩ་བ་ཉིད་ནས་ཡོད་མ་རེད་པ། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་མང་ཆེ་ཤོས་དེ་responsibility དང་rights གཉིས་ཀྱི་ནང་ལོགས་ནས་responsibility སྐོར་ལ་གསུང་ཡ་དེ་མང་འདྲ་ཅིག་མཐོང་སོང་། དེ་ཡང་གནས་ཚུལ་གལ་ཆེན་པོ་གཅིག་རེད། ད་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ད་ཐོབ་ཐང་སྐོར་དང་པོ་དང་པོ་གསུངས་ཡོང་དུས་universal responsibility སྐོར་མང་པོ་གསུངས་པ་རེད་པ། ཨ་ནི་དེའི་གཞུག་གུ་དུ་བ་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ད་ལས་འགན་ཟེར་མཁན་དེ་ལ་རིགས་ཁ་ཤས་ཡོད་རེད་པ། ང་ཚོ་བསམ་བཏང་པ་ཡིན་ནའི་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་གྲྭ་པ་གཅིག་ཡིན་ན་གྲྭ་པ་གཅིག་གི་འགན། ཨ་ནི་ནང་གི་སྤུ་གུ་གཅིག་ཡིན་པའི་ཆ་ནས་དེ་ཡི་འགན། སློབ་ཕྲུག་གཅིག་ཡིན་པའི་ཆ་ནས་སློབ་ཕྲུག་གི་འགན། བོད་པ་གཅིག་ཡིན་པའི་ཆ་ནས་བོད་པའི་འགན། ནང་པ་གཅིག་ཡིན་པའི་ཆ་ནས་ནང་པའི་འགན། མི་གཅིག་ཡིན་པའི་ཆ་ནས་མིའི་འགན། སེམས་ཅན་གཅིག་ཡིན་པའི་ཆ་ནས་སེམས་ཅན་གྱི་འགན་ཟེར་ནས་ང་ཚོ་འགན་དེ་ལ་ཡང་རིགས་པ་མང་པོ་སྤེལ་འདུག་བ། མི་གཅིག་གི་རེད་དེ། ཡིན་ན་ཡང་དེ་ལ་སོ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 འི་གི་འགན་མི་འདྲ་བ་མི་འདྲ་བ་མང་པོ་དཔེ་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་ད་སོ་སོའི་མི་གཅིག་ཡིན་པའི་ཆ་ནས། འགྲོ་བ་མི་གཅིག་ཡིན་པའི་ཆ་ནས་འགན་ག་རེ་ཡོད་རེད། དེ་གཅིག་གསུངས་པ་རེད། ཨ་ནི་སོ་སོའི་ནང་པ་གཅིག་ཡིན་པ་དང་ཆོས་པ་གཅིག་ཡིན་པའི་ཆ་ནས་འགན་ག་རེ་ཡོད་རེད། དེ་གཅིག་གསུངས་པ་རེད། ཨ་ནི་གསུམ་པ་དེ་ལ་སོ་སོ་ཨ་ནི་བོད་པ་གཅིག་ཡིན་པ་དང་བོད་ཀྱི་དབུ་ཁྲིད་གཅིག་ཡིན་པའི་ཆ་ནས་འགན་ག་རེ་ཡོད་རེད་ཅེས་གཅིག་གསུངས་པ་རེད། ཨ་ནི་བཞི་པ་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ང་རྒྱ་གར་ལ་རྒྱུན་རིང་ཤོས་བསྡད་མཁན་གྱི་ད་སྐུ་མགྲོན་གཅིག་ཡིན་པའི་ཆ་ནས་ཨ་ནི་འགན་ག་རེ་ཡོད་རེད། ཨ་ནི་ལྷག་པར་དུ་རྒྱ་གར་གྱི་ཨ་ནི་རིག་གཞུང་སྦྱངས་པའི་ཐོག་ནས་ཨ་ནི་ད་འཚར་ལོངས་བྱུང་བཞག་པའི་མི་གཅིག་ཡིན་པའི་ཆ་ནས་འགན་ག་རེ་ཡོད་རེད་ཟེར་ནས་ད་འགན་དེ་བང་བསྒྲིགས་པ་རེད། དེ་གས་དེ་འགན་ཚང་མ་ལ་བང་སྒྲིག་ཡ་དེ་ཞེ་པོ་གནད་འགག་ཆེན་པོ་ཡོད་རེད། དང་པོ་དང་པོ་ཆེ་ཤོས་དེ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འགན་དང་། མི་གི་ནང་ལོགས་ནས་ནང་པ་གཅིག་ཡིན་པའི་ཆ་ནས་འགན་དང་། ནང་པའི་གི་ནང་ལོགས་ནས་བོད་པ་གཅིག་ཡིན་པའི་ཆ་ནས་འགན་དང་། བོད་པ་གཅིག་གི་ནང་ལོགས་ནས་རྒྱ་གར་གྱི་རིག་གཞུང་སྦྱངས་ནས་འཚར་ལོངས་བྱུང་མཁན་མི་གཅིག་ཡིན་པའི་ཆ་ནས་འགན་ག་རེ་ཡོད་རེད་ཟེར་བྱས་ནས་ད་འགན་དེ་རིམ་པ་བྱས་ནས་མར་འགྲོ་བསྡད་ཡ་འདྲ་བོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་ས་རེད། ད་དེ་འདྲ་ཡིན་པ་ཡིན་དུས། དེ་འདྲས་ཀྱི་ད་འགན་ཟེར་ཡ་དེ་དང་པོ་དང་པོ་ཡིན་ན་རྒྱལ་དབང་རིན་པོ་ཆེ་ལ་ཡ་ཨ་ནི་ཐུགས་བསྐྱེད་དམ་བཅའ་གསུམ་གསུམ་གྱི་གསུང་དགོས་རེད་པ། ད་གཞུག་གུ་གཞུག་གུ་འདུག་བ་ལ་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ཁ་སྣོན་བསྐྱོན་པ་གནང་བ་རེད་པ། ད་དེ་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་ཨ་ནི་ཐུགས་བསྐྱེད་དམ་བཅའ་གི་སྐོར་ལ་ད་ཡོངས་གྲགས་བྱས་ནས་གསུང་ཡ་དེ་ག་དུས་བྱས་ནས་གསུངས་པ་རེད། དེ་ཡང་གནས་ཚུལ་གལ་ཆེན་པོ་གཅིག་ཡིན་ས་རེད། ད་ཡིན་ན་ཡང་ངས་བཟོ་འདྲ་བ་དེ་འདྲའི་ཉམས་ཞིབ་ཞིབ་ཚགས་པོ་དེ་འདྲ་བྱེད་ཐུབ་ཡ་གི་དེ་འདྲའི་དུས་ཚོད་མི་འདུག་ལ། ཨ་ནི་དེ་གི་ང་རང་གི་དེ་འདྲའི་གི་ཤེས་ཚད་ཀྱིས་འདང་གི་མི་འདུག་མ་གཏོགས། དེ་འདྲའི་སྐོར་ལ་ཞིབ་ཚགས་པོ་བྱས་ནས་ཉམས་ཞིབ་བྱས་ནས་རྗེས་མ་དཔྱད་རྩོམ་དེ་འདྲ་བྲིས་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་སོང་། ད་ངས་གི་ཆ་ཚང་ཅིག་ཤེས་ཀྱི་མེད་དེ། ངས་ངོ་ཤེས་པ་དགེ་བཤེས་ལགས་ཅིག་ཡོད། ཁོང་ལ་བཀའ་འདྲི་ཞུས་པ་ཡིན། ཁོང་ལ་བཀའ་འདྲི་ཞུ་དུས་ཙམ་པ་ལ་ཁོང་གིས་གསུང་ཡ་ལ་ཡང་། 2004་གི་ལོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དཔེ་ཐུགས་བསྐྱེད་དམ་བཅའ་གསུམ་ཟེར་དགོས་རེད་པ། ལས་འགན་གསུམ་ཟེར་དེ་དེ་ཡོངས་གྲགས་བྱས་ནས་ད་ང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་ཨ་ནི་བཀའ་སློབ་གནང་བཞིན་པ་དེ་སྐབས་ལ་ཨ་ནི་གསལ་པོ་བྱས་ནས་གསུངས་སོང་། ཕལ་ཆེར་གཅིག་བྱས་ན་འདི་དང་པོ་ཡིན་ས་རེད་གསུང་གི་འདུག་དེ་འདྲ་ཡིན་ཙང་ང་འདི་དང་པོ་རེད་ཟེར་ནས་ངས་འདི་ན་ཞུས་བཞག་གི་ཡིན། ཡང་འདི་གསན་མཁན་མང་པོ་ཡོད་པ་ཡིན་དུས་ཨ་ནི་ཐུགས་བསྐྱེད་དམ་བཅའ་གསུམ་སྐོར་ལ་གསུང་བཤད་དང་པོ་གནང་ས་དེ་ད་ཨ་ནི་སྤྱིར་བཏང་འགན་ཁུར་ཨ་ནི་འགྲོ་བ་མིའི་འགན་ཁུར་སྐོར་ལ། ཆོས་ལུགས་མཐུན་སྒྲིལ་གྱི་སྐོར་ལ། བོད་མིའི་སྐད་ཡིག་སྲུང་སྐྱོབ་སྐོར་ལ་དེ་འདྲ་ད་མང་པོ་ཞིག་གནང་བ་རེད་པ། ཡིན་ན་ཡང་ད་དང་པོ་དང་པོ་དམ་བཅའ་གསུམ་ད་འགན་གསུམ་འདི་སྒང་ལ་ཤུགས་རྒྱག་གི་ཡིན་ཟེར་ནས་ད་དང་པོ་བྱས་ནས་ཡོངས་གྲགས་བྱས་ནས་ཨ་ནི་གསལ་བསྒྲགས་གནང་ཟེར་དགོས་རེད་པ། འོ་དེ་ཕལ་ཆེར་2004་ལོ་ལ་ཡིན་ས་རེད་གསུང་གི་འདུག་ད་འདི་ཁོང་གིས་གསུངས་པ་ཡིན་ཙང་ཨ་ནི་ངས་ད་ཡིན་ཤག་ཤག་བྱས་ནས་མར་ཞུ་གི་ཡིན། ཨ་ནི་ཡང་འདི་ག་ལ་རེད་མི་འདུག་བསམ་ས་འདྲ་བོ་ཅིག་ད་ཏག་ཏག་བསྡད་མི་འདུག་བསམ་ས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཡང་འདི་འོག་ལ་མཆན་རྒྱབ་ནོར་བཅོས་ཡོ་བསྲང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་དེའི་སྔོན་ལ་ཡོད་པ་ཡིན་ན། ད་དེ་འདྲ་ཡིན་དུས་ད་2004་གི་ལོ་ལ་རྒྱལ་དབང་རིན་པོ་ཆེ་གིས་དེ་ནས་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་ལ། དེ་དུས་རྒྱལ་དབང་རིན་པོ་ཆེ་གི་ཚིག་རང་བེད་སྤྱོད་བྱེད་ཡ་ལ་ཡིན་པ་ཡིན་ན་ལས་འགན་ལས་འགན་ཟེར་ནས་གསུང་གི་རེད། ད་འདི་ཐུགས་བསྐྱེད་དམ་བཅའ་ཟེར་དེ་འདྲའི་ལབ་གསུང་གི་མ་རེད་པ། ད་ལས་འགན་ཟེར་ནས་གསུངས་ཡོད་པ་ཡིན་དུས་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་དེ་ལ་ཅིག་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་མཛད་ཁུར་གསུམ་མཛད་ཁུར་གསུམ་ཟེར་བྱས་ནས་དེ་གསུངས་བསྡད་པ་རེད། ད་དེའི་གཞུག་གུ་དེ་ལ་ང་རང་དྲན་པ་གསོ་ཡ་ཅིག་ལ་2008་9་ཡིན་ན་གཅིག་ལ་སེ་ར་བྱེས་ཀྱི་དཔེ་མཛོད་ཁང་ཅིག་དཔེ་མཛོད་ཁང་གསར་པ་དབུ་འབྱེད་གནང་པའི་སྐབས་དེ་ལ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕེབས་བྱས་ནས་ཨ་ནི་མཛད་ཁུར་གསུམ་གྱི་སྐོར་ལ་ཨ་ནི་གསུང་བཤད་གནང་པ་ཅིག་དྲན་གྱི་འདུག་དེ་དུས་ང་རང་ཡང་བཅར་ཡ་བྱུང་། གང་ལྟར་དེ་དུས་སྐབས་ལ་མཛད་ཁུར་མཛད་ཁུར་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་སོང་། ད་ཡིན་ན་ཡང་ད་བེད་སྤྱོད་དེ་དུས་སྐབས་ལ་ཡ་ཚིག་གཉིས་གསུམ་ཅིག་བེད་སྤྱོད་བཏང་གི་འདུག་དེ་འདྲ་ཡིན་པ་ཡིན་དུས་ད་མིང་ཚིག་གཏན་འབེབས་དེ་ག་འདྲ་བྱས་ནས་ཡག་ས་རེད་ཟེར་བྱས་ནས་དེ་འདྲའི་གྲོས་བསྡུར་གནང་སོང་ཨ། འོ་དེ་འདྲ་རེད། ད་འདི་གས་དེ་བྱུང་རིམ་རེད་ད། འོ་འདི་གས་དེ་གནད་འགག་ཆེན་པོ་རེད། ཨ་ནི་ག་དུས་བྱུང་ཡོད་མེད་ཀྱི་གནས་ཚུལ་གཅིག་རེད་ལ། ཨ་ནི་ད་དམ་བཅའ་བཞི་པ་དེ་ད་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་ཡས་ཀྱི་ད་དམ་བཅའ་ཐུགས་བསྐྱེད་དམ་བཅའ་དེ་ཡིན་པ་ཡིན་ན་ཕལ་ཆེར་ངས་ཡང་དགེ་བཤེས་ལགས་རྒན་ལགས་གཅིག་ལ་བཀའ་འདྲི་ཞུས་པ་ཡིན། འབྲེལ་ཡོད་ཀྱི་དེ་འདྲ་ཡིན་པ་ཡིན་ཙང་ཁོང་གིས་གསུང་ཡ་ལ་ཡ་2015་ལོ་ལ་ཡ་ཐོག་མར་གསལ་བསྒྲགས་གནང་བ་རེད་ཟེར་ནས་ཁོང་གིས་དེ་འདྲའི་གསུང་གི། ཡང་དེའི་སྔོན་ལ་གསལ་བསྒྲགས་གནང་བཞག་པ་དེ་འདྲ་ཡོད་པ་ཡིན་ན་ཡང་དེ་ཁྱེད་རྣམ་པ་ཚོས་མཚམས་སྦྱོར་དང་ཡོ་བསྲང་གནང་རོགས་གནང་། ད་འདི་ལོ་རྒྱུས་ཀྱི་བྱུང་རིམ་འདི་ངས་དཔེ་གལ་ཆེན་པོ་མཐོང་གི་ཡོད། ག་དུས་ཡིན་ན་ཡང་ཅིག་ག་འདྲའི་གནས་སྟངས་ག་འདྲའི་ཅིག་གི་འོག་ནས་ཐུགས་བསྐྱེད་དམ་བཅའ་དེ་གས་དེ་གཏན་འབེབས་གནང་བ་རེད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་འདྲ་ཡིན་ཙང་2015་གི་ལོ་ལ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ད་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་ཡ་གི་ད་དེ་འདྲའི་བྱས་ནས་ཐུགས་འགན་དམ་བཅའ་བཞི་པ་དེ་འདུག་སེ་བྱས་ནས་གཏན་འབེབས་གནང་བ་རེད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་དེ་ཨ་ནི་བཞི་དེ་འདྲ་ཅིག་ཡོད་ས་རེད་པ། འོ་དེ་རེད། ད་དེ་ལོ་རྒྱུས་བྱས། ལགས་སེ། ད་དེ་འདྲ་ཡིན་པ་ཡིན་ན། ད་ ད་ངས་འདི་ལ་གནས་ཚུལ་གལ་ཆེན་པོ་གཅིག་ང་རང་ཚོར་སྣང་ཅིག་ལ་ག་རེ་ཡོང་གི་འདུག་ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ཟེར་ནས་ག་དུས་ནས་འདི་གསུང་གི་འདུག་ཨ། ཨ་ཅང་ཅང་ལོས་ཡིན། སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ། ངས་བལྟས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དངོས་གནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། ཨ་ནི་ཐུན་མོང་བའི་སྣང་ཚུལ་ལ་ཡང་། ཨ་ནི་དོན་དམ་དུ་ལ་དངོས་གནས་མངོན་པར་རྫོགས་པ་སངས་རྒྱས་པའི་འཕགས་པ་སྤྱན་རས་གཟིགས་རང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། དམ་བཅའ་བཞི་དེ། སངས་རྒྱས་འཕགས་པ་གཅིག་གི་སངས་རྒྱས་གཅིག་གི་ངོས་ནས་བསམ་བློ་བཏང་པ་ཡིན་ན་དམ་བཅའ་བཞི་དེ་དམ་བཅའ་ཆེན་པོ་གང་ཡང་མ་རེད། དེ་འགྲོ་བ་མི་གཅིག་གི་བསམ་བློའི་ནང་ལོགས་ལ་ཆུང་ཐུབ་ཡག་གི་ཨ་ནི་དམ་བཅའ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་གསང་བ་བསམ་གྱིས་མི་ཁྱབ་པའི་དམ་བཅའ་གང་ཡང་མ་རེད། ཨ་ནི་ད་ལྟ་དམ་བཅའ་བཞི་པོ་དེ་ངའི་བསམ་བློ་བྱས་པ་ཡིན་ན་ག་རེ་རེད་ཤག་ཟེར་ན། འགྲོ་བ་མིའི་ཐུན་མོང་བའི་སྣང་ཚུལ་ལ་ཡང་ཨ་ནི་དམ་བཅའ་བཞི་དེ་ཨ་ནི་གསུངས་པ་རེད་བསམ་གྱི་ཡོད། གཞན་མ་གཏོགས། འགྲོ་བ་མི་ཡི་བདེ་སྐྱིད་གོང་འཕེལ་བཏང་ཡ་གཅིག་པུ་གཅིག་མ་ཡིན་པ་བྱས་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡུག་བསྔལ་སེལ་ཡ་དང་བདེ་སྐྱིད་བསྐྲུན་ཡ་གི་ཆེད་དུ་ཨ་ནི་ཐུགས་བསྐྱེད་དམ་བཅའ་གནང་གི་ཡོད་རེད་མ་གཏོགས། འགྲོ་བ་མི་ཡི་གཅིག་པུ་གཅིག་གི་བདེ་སྐྱིད་བསྐྲུན་ཡ་གི་ཆེད་དུ་རྩ་བ་ཉིད་ནས་གསུང་གི་ཡོད་མ་རེད་པ། དེ་ཡང་ང་ཚོ་དབྱེ་བ་དེ་ཕྱེ་ཤེས་ཡ་དེ་གལ་ཆེན་པོ་རེད་ཤག་བསམ་བྱུང་། ད་གཉིས་པ། སྐྱབས་མགོན་རིན་པོ་ཆེ་གིས་ད་ཐུགས་བསྐྱེད་དམ་བཅའ་བཞི་ཟེར་ནས་གསུངས་བསྡད་ཡ་དེ། ང་ཚོ་ལ་ལམ་སྟོན་ཅིག་རེད་བསམ་གྱི་ཡོད། ལམ་སྟོན་ཅིག་རེད་ཟེར་དུས་ཙམ་པ་ལ་ངས་ག་རེ་ཟེར་དགོས་པ་རེད་ཟེར་དུས། འདི་སྐྱབས་མགོན་རིན་པོ་ཆེ་གི་དམ་བཅའ་དང་སྐྱབས་མགོན་རིན་པོ་ཆེ་གི་འགན་གཅིག་པུ་གཅིག་ལ་མ་ཡིན་པ་བྱས་ནས། སྐྱབས་མགོན་རིན་པོ་ཆེ་གི་འོས་འགན་ཐུགས་འགན་ཨ་འདྲས་ཅིག་བཞེས་ཀྱི་ཡོད་གསུངས་པ་དེ་གི་ཆ་ཤས་དང་ཆ་ཤས་ཀྱི་ཆ་ཤས་དང་ཆ་ཤས་ཆུང་ཙག་ཆུང་ཙག་ཅིག་ཡིན་ན་ཡང་ང་རང་ཚོའི་ངོས་ནས་ལག་ལེན་བསྟར་དགོས་ཡ་གི་གནས་ཚུལ་ཅིག་མ་གཏོགས། འགྲོ་བ་མི་ཡིན་པའི་ཆ་ནས་བཟང་སྤྱོད་གོང་འཕེལ་བཏང་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་གཅིག་གི་རེད། ཨ་ནི་ཆོས་ལུགས་མཐུན་འབྲེལ་གནང་ཡ་དེ་གཅིག་རེད། བོད་པའི་སྐད་ཡིག་སྲུང་སྐྱོབ་གནང་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་རེད་ཟེར་ནས་འདུག་སེ་བྱས་ནས་སྐྱབས་མགོན་རིན་པོ་ཆེ་སྒང་ལ་ཕར་གཡུག་ཡ་ཅིག་ངས་རེད་བསམ་གི་མེད། དེ་ག་དུས་ཡིན་ན་ཡང་ཨ་ནི་ང་ཚོའི་གི་ངོས་ནས་ཡང་དེ་གི་ཆ་ཤས་ཆ་ཤས་ཅིག་ལག་ལེན་བསྟར་ནས་འགྲོ་ཡ་དེ་གལ་ཆེན་པོ་རེད་བསམ། ད་ངས་འདི་བསམ་རེད། དེ་འདྲའི་གི་ཆེད་དུ་ཡང་སྐུ་མདུན་གྱིས་དེ་འདྲའི་བཀའ་གནང་བ་རེད་བསམ་གྱི་འདུག་མ་གཏོགས་སྐུ་མདུན་གྱིས་ཁོ་རང་གི་ཐུགས་བསྐྱེད་ཉམས་བཞེས་ག་རེ་གནང་གི་ཡོད་མེད་དེ་མར་ཁྱབ་བསྒྲགས་གནང་ཡ་ཅིག་གསུངས་པ་མ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཨ་འདྲས་ཨ་འདྲས་བྱས་ནས་ཨ་ནི་གནང་གི་ཡོད། དེ་འདྲ་ཡིན་ཙང་དེ་གི་ཆ་ཤས་ཅིག་ཨ་ནི་ཁྱེད་རང་ཚོ་གིས་གནང་བ་ཡིན་ན་ད་ང་ལ་རོགས་པ་ཆགས་ཀྱི་རེད། ཨ་ནི་ད་དེ་དེའི་ཆེད་དུ་ངས་གསུངས་པ་རེད་བསམ། ད་ངས་ང་རང་ཚོར་སྣང་རེད། ད་ང་རང་ཚོར་སྣང་ལ་ཡང་དེ་འདྲའི་འདྲ་པོ་ཅིག་ཚོར་སོང་། དེ་རེད། ལགས་སེ། ད་རེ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 ་བྱས་ནས་མར་ཅིག་ཞུས་པ་ཡིན་ན། ཐོག་མར་སྐྱབས་མགོན་རིན་པོ་ཆེ་གི་མཛད་ཁུར་བཞི་གི་ནང་ལོགས་ནས་དང་པོ་དེ། མཛད་ཁུར་རེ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 ་དེ་ལ་ཨ་ནི་ཁྱབ་ཆེ་ཆུང་གི་ཁྱད་པར་འདྲ་བོ་ངས་ཏན་ཏན་ཞེ་དྲག་མཐོང་གི་ཡོད། ཨ་ནི་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་བཏང་ཡ་ཟེར་དུས་ཁྱབ་ཆེན་པོ་རེད་བ། As a human, the promotion of human values དེ་གལ་ཆེན་པོ་གཅིག་རེད། དེ་གྲངས་ཀ་བཞི་དེ་གྲངས་ཀ་རྒྱག་ཤེས་ན་ཡག་པོ་འདུག་གཉིས་པ་དེ་མི་གི་ནང་ལོགས་ནས་ང་ཚོ་ནང་པ་རེད། ནང་པ་ཡིན་པའི་ཆ་ནས་ང་རང་ཚོ་ག་རེ་འགན་ཡོད་རེད་ཟེར་དུས་ཙམ་པ་ལ་ཆོས་ལུགས་ཕན་ཚུན་མཐུན་འབྲེལ་གནང་ཡ། བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཕན་ཚུན་མཐུན་འབྲེལ་གནང་ཡ་དེ་གལ་ཆེན་པོ་ཡིན་པ་ཡིན་དུས་གཉིས་པ་དེ་རེད། རེད་བ། As a Buddhist, as a religion practitioner, the promotion of religious harmony གསུང་གི་འདུག་བ། འོ་འདི་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་ས་རེད། དེ་ནས་གསུམ་པ་དེ་ག་རེ་རེད་ཟེར་ན། མིའི་ནང་ལོགས་ནང་པ། ནང་པའི་ནང་ལོགས་ནས་ཡང་ང་ཚོ་བོད་པ་རེད་བ། བོད་པ་ཡིན་པ་ཡིན་དུས་ཙམ་པ་ལ་བོད་པ་ད་ལྟའི་གི་གནས་སྐབས་དེ་ལ་གནས་སྟངས་ག་འདྲས་ཅིག་སྒང་ལ་ལྷུང་བསྡད་ཡོད་རེད། སོ་སོའི་གི་རིག་གཞུང་གི་ཆ་ནས་གནས་སྟངས་ག་འདྲས་ཅིག་ནང་ལྷུང་བསྡད་ཡོད་རེད། སྐད་ཡིག་གི་ཆ་ནས་གནས་སྟངས་ག་འདྲས་ཅིག་ནང་ལྷུང་བསྡད་ཡོད་རེད། སོ་སོའི་ལུང་པ་དེ་གནས་སྟངས་ག་འདྲས་ཅིག་ནང་ལྷུང་བསྡད་ཡོད་རེད། དེ་ཚོ་ཚང་མ་ལོ་ཤི་གསོན་གྱི་མཚམས་ལ་གནས་བསྡད་ཡོད་པ་ཡིན་ཙང་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ང་རང་ཚོ་ལ་འགན་ག་རེ་ཡོད་རེད་ཟེར་ནས་གསུངས་ཡོང་དུས་རིག་གཞུང་སྲུང་སྐྱོབ་བྱེད་ཡག་དང་སྐད་ཡིག་གཅེས་ཉར་བྱེད་ཡག་དང་སོ་སོའི་གི་རང་དབང་སླར་གསོ་བྱེད་ཡག་དེ་འགན་ཡོད་པ་ཡིན་ཙང་ཨ་ནི་གསུམ་པ་དེ་ལ་ཡང་དེ་ཨ་ནི་ག་རེ་ཟེར་དགོས་རེད། Preservation of culture and language and the restoration of Tibetan freedom. འོ་འདི་གསུངས་པ་རེད་བ། འདི་གསུམ་པ་དེ་རེད། ཨ་ནི་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་དང་བོད་པའི་རང་དབང་སླར་གསོ་གནང་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་རེད་ལ། ང་རང་ཚོས་ཀྱི་ཡང་འགན་ངེས་པར་དུ་འཁྱེར་དགོས་ཡ་གི་ད་གནས་ཚུལ་གསུམ་པ་དེ་ཆགས་ཀྱི་ཡོད་རེད། ད་ནི་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ཉེ་ཆར་རང་སྐུ་མདུན་གྱིས་གསུངས་པ་རེད། བཞི་པ་དེ་སྒང་ལ་སླེབས་ཡོང་དུས་ད་ང་ཚོ་གནས་སྟངས་འདི་འདྲའི་ཅིག་གི་འོག་ནས་རྒྱ་གར་ལུང་པ་ལ་སླེབས་པ་རེད། རྒྱ་གར་ལུང་པ་ལ་སླེབས་བྱས་ནས་ལོ་སྟོང་ཕྲག་དེ་གི་ཕྱིན་པ་རེད། རྒྱ་གར་གྱི་ཁོར་ཡུག་དང་རྒྱ་གར་གྱི་ཟས་དང་རྒྱ་གར་གྱི་རླུང་དང་རྒྱ་གར་གྱི་ཆུ་བེད་སྤྱོད་བྱས་ནས་ང་རང་ཚོ་འཚར་ལོངས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ ག་ཚོད་ཅིག་གི་མི་ས་ནས་ཚུར་ལེན་ཚར་བ་ཡིན་ན་དེ་གི་བཀའ་དྲིན་ཅིག་ཕར་གསབ་ཡ་དེ་ཞེ་པོ་གལ་ཆེན་པོ་རེད་བ། མ་རེད་པས། དེ་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་མཛད་ཁུར་བཞི་པ་དེ་ག་རེ་གསུངས་གནང་གི་ཡོད་རེད་ཟེར་དུས། རྒྱ་གར་གྱི་སྐྱབས་མགོན་རིན་པོ་ཆེ་གིས་ཡང་སེ་ཡང་སེ་གསུངས་བསྡད་ཀྱི་རེད་པ། The Son of India ཟེར་ནས་ང་རྒྱ་གར་གྱི་ཕྲུ་གུ་ཡིན། ཨ་ནི་ཀླད་པའི་གི་ནང་ལོགས་ལ་རྒྱ་གར་གྱི་ཤེས་ཡོན་གྱི་འཚར་ལོངས་བྱུང་ཡོད། གཟུགས་པོ་དེ་རྒྱ་གར་གྱི་དཱལ་དང་འབྲས་ཀྱི་ཨ་ནི་འཚར་ལོངས་བྱུང་བ་ཡིན་ཟེར་ནས་གསུངས་ཡོང་དུས། རྒྱ་གར་གྱི་རིག་པའི་ད་ག་ཟེར་དགོས་རེད། རྒྱ་གར་གྱི་རིག་པའི་གཞུང་ལུགས་དེ་ང་ཚོ་བོད་གངས་ཅན་ལྗོངས་ལ་དར་ནས་བོད་གངས་ཅན་ལྗོངས་ཟེར་ཡ་དེ་ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཁྱབ་བསྡད་ཡ་དེ་རྒྱ་གར་གྱི་རིག་པའི་གཞུང་ལུགས་དེ་གི་བཀའ་དྲིན་ཡིན་པ་ཡིན་ཙང་། ཨ་ནི་གསུང་ཡ་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་གསུང་ཡ་ལ་ཡང་ཨ་ནི་རྒྱ་གར་གྱིས་ང་ཚོ་ལ་བཀའ་དྲིན་བསྐྱངས་བཞག་པ་དེ་གི་བཀའ་དྲིན་གསབ་ཡ་ལ་ཡང་ཨ་ནི་ང་ཚོ་གི་བཀའ་དྲིན་གསབ་ཡ་གི་ད་བཀའ་དྲིན་གསབ་ཡ་ཡག་ཤོས་ཅིག་ག་རེ་རེད་ཟེར་དུས། རྒྱ་གར་རང་ལ་ཡང་ཨ་ནི་རྦད་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་ཕར་སླར་གསོ་ཅིག་གནང་ཐུབ་པ་ཡིན་ན། རྒྱ་གར་གྱི་མི་དུང་ཕྱུར་མང་པོ་ལ་ཡང་ཕན་ཐོགས་ཡོད་པ་དང་། དེའི་བརྒྱུད་ནས་འཛམ་གླིང་སྤྱི་ཡོངས་ལ་ཡང་ཕན་ཐོགས་ཡོང་གི་ཡོད་པ་ཡིན་དུས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་ཁུར་བཞི་པ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་འདི་གསུངས་པ་རེད་བ། ག་རེ་ཟེར་དགོས་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་ཟེར་ཡ་དེ། Revival of Ancient Indian Tradition། འོ་འདི་གསུངས་པ་རེད། འོ་འདི་བཞི་དེ་དང་པོ་གྲངས་ཀ་ཞིག་བརྒྱབ་ཤེས་ན། དེ་ནི་ངས་འགྲེལ་བཤད་ཏོག་ཙམ་ཞིག་ཞུས་པ་ཡིན་ན་ཏོག་ཙམ་ཡག་པོ་མེད་འགྲོ། དེ་ནི་ངས་འགྲེལ་བཤད་ཏོག་ཙམ་ཞུས་ཚར་དུས་ཨ་ནི་མི་ཏོག་ཙམ་མཁས་དབང་དེ་འདྲས་ཀྱི་ཨ་ནི་གསུང་བཤད་དེ་འདྲས་ལ་ཉན་པ་ཡིན་ན་ཨ་ནི་ཏོག་ཙམ་གོ་བ་ཡག་པོ་རག་ཡག་གི་རེ་བ་ཡོད་རེད་བ། འོ་ལགས་སེ། ད་དང་པོ་ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་ཡ་ཟེར་ཡ་དེ་རེད། Promotion of Human Values། ད་Promotion of Human Values ཟེར་དེ་ཡ་དེ་ད་ག་རེ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏང་དགོས་ཀྱི་ཡོད་ན་བཟང་སྤྱོད་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན། ད་འདི་སྒང་ལ་མང་པོ་ཆགས་འགྲོ་ས་རེད། དངོས་གནས་བྱས་ན་བརྗོད་གཞི་ད་ག་རང་གི་ཐོག་ལ་ཡང་ང་ཚོ་ཚོགས་ཐེངས་གཅིག་འདྲ་བོ་བཤད་ཡ་ཡོད་རེད་བསམ་གྱི་འདུག་ཚོགས་ཐེངས་གཅིག་ནང་ལོགས་ལ་ཡང་ཚར་མ་ཚར་རེད། དངོས་གནས་བྱས་ན། ད་ཡིན་ན་ཡང་ངས་འདི་སྐད་ཆ་རྡོག་རྡོག་བྱས་ནས་བཤད་ཀྱི་ཡིན། The promotion of human values ཟེར་དེ་ཡག་གི་human values འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་ཟེར་ཡག་གི་བཟང་སྤྱོད་ཟེར་མཁན་དེ་མདོར་བསྡུས་པ་ཡིན་ན་ཆོས་ལུགས་ཀྱི་ཐོག་ནས་ཡོང་བཞག་པ་ཡང་མ་ཡིན་པ། རིག་གཞུང་གི་ཐོག་ནས་ཡང་ཡོང་བཞག་པ་མ་ཡིན་པ། ཡུལ་སྲོལ་གོམས་གཤིས་ཀྱི་ཐོག་ནས་ཡང་ཡོང་བཞག་པ་མ་ཡིན་པ། འགྲོ་བ་མིའི་ལྷན་སྐྱེས་སུ་ཡོད་པའི་ཨ་ནི་བཟང་སྤྱོད་ག་རེ་རེད་ཟེར་དུས་བྱམས་བརྩེ་ཟེར་ཡ་དེ་རེད། ཨ་ནི་གཅིག་བརྩེ་བ་དང་the sense of caring, affection, compassion, love, caring འོ་དེ་གས་དེ་རེད་བ། དེ་འདྲ་ཡིན་པ་ཡིན་ཙང་འགྲོ་བ་མིའི་ལྷན་སྐྱེས་སུ་ཡོད་པའི་གོམས་གཤིས་བཟང་པོ་བྱམས་བརྩེ་གི་གོམས་གཤིས་དེ་ཡིས་ཨ་ནི་ང་ཚོ་གོང་འཕེལ་བཏང་ཡ་དེ་ཡིས་ད་ང་རང་ཚོ་གི་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ལས་འགན་ཆེ་ཤོས་དེ་རེད་ཤག་སྐུ་མདུན་གྱིས་དེ་གསུངས་པ་རེད། དེ་དངོས་གནས་དྲང་གནས་བདེན་པ་རང་འདྲ་ཅིག་ཚོར་གྱི་ཡོད། ག་རེ་བྱས་ནས་ལབ་པ་ཡིན་ན། ད་ལྟ་ང་ཚོའི་དུས་ཚོད་འདི་ཡི་ནང་ལོགས་ལ་སློབ་སྦྱོང་ག་ཚོད་མང་པོ་ག་ཚོད་ཅིག་བྱས་པ་ཡིན་ན་ཡང་སྤྱི་ཚོགས་ཀྱི་ནང་ལོགས་ལ་ལྷིང་འཇགས་ཡོང་གི་རེད་པས་རྙོག་དྲ་ཡོང་གི་རེད་ཟེར་དེ་ཡ་དེ་ཏན་ཏན་བྱས་ནས་བཤད་ཡ་མེད་བསྡད་པའི་བཟོ་འདྲ་ཅིག་འདུག་བ། ད་ཇི་ཙམ་ཅིག་གི་སེམས་ནང་ལོགས་ལ་བཟང་སྤྱོད་དང་འགྲོ་བ་མིའི་གི་བྱམས་བརྩེ་གི་ཨ་ནི་རིན་ཐང་དེ་ཤུགས་ཆེན་པོ་ཚོར་བསྡད་མཁན་ཅིག་ཡིན་པ་ཡིན་ན། དེ་འདྲས་ཀྱི་སྐྱེས་བུ་གང་དུ་ཡོད་ས་དེ་ལ་རྙོག་དྲ་མེད་པ་གཏན་འཁེལ་བ་རེད་མ་གཏོགས། ཨ་ནི་ཕན་ཐོགས་ཅིག་མ་གཏོགས་གནོད་སྐྱོན་དང་གཏོར་སྐྱོན་ཆེན་པོ་དེ་འདྲ་མ་བཏང་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གི་མཛད་ཁུར་དང་པོ་དེ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་བཟང་སྤྱོད་གོང་འཕེལ་གཏོང་ཟེར་དེ་ཆགས་ཀྱི་ཡོད་རེད། Promotion of Human Values། ད་དེ་འདྲ་བོ་ཅིག་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་ཡ་ཅིག་འདུག་བསམ་བཏང་པ་ཡིན་ན། ད་ངས་འདི་རྐྱང་རྐྱང་ཞུས་ནས་འགྲོ་གི་ཡིན། ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ང་ཞེ་དྲག་ཞུས་ཐུབ་ས་མ་རེད། ད་ང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་འོག་ལ་ང་ཚོ་ག་རེ་བྱེད་ཐུབ་ཡ་ཅིག་ཡོད་རེད་ཟེར་ན། ང་རང་ཚོ་བོད་པའི་གི་རིགས་སུ་སྐྱེས་པ་ཡིན་ཙང་སྐལ་བ་བཟང་པོ་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་ལྷན་སྐྱེས་ཀྱི་འགྲོ་བ་མི་ཆ་ཚང་ལོ་ལ་ཡང་ལྷན་སྐྱེས་ཀྱི་བྱམས་བརྩེ་གི་རིན་ཐང་ཅིག་ཡོད་རེད་ལ། ལྷག་པར་དུ་བོད་པའི་རིགས་སུ་སྐྱེས་པ་ཅིག་ཡིན་པ་ཡིན་ཙང་ཨ་ནི་རྦད་དེ་བྱམས་བརྩེ་གི་གོམས་གཤིས་ཅིག་ཏན་ཏན་རང་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཆུང་ཆུང་སྐབས་ནས་ང་རང་ཚོའི་ཕྲུ་གུ་དེ་གས་དེ་ལ་བྱམས་བརྩེ་གི་རིན་ཐང་གོང་འཕེལ་བཏང་ཡ་གི་ཆེད་དུ་ཨ་ནི་ལམ་སྟོན་བྱེད་ཡ་དེ་ཞེ་པོ་གི་གནད་འགག་ཆེན་པོ་རེད་ཤག་བསམ་གྱི་འདུག་ད་འདི་ག་རེ་ག་འདྲས་བྱས་ནས་ང་ཚོས་བྱེད་ཐུབ་ཀྱི་རེད་ལབ་པ་ཡིན་ན། ཨ་ནི་ཕྲུ་གུ་ཆུང་ཆུང་སྐབས་ནས་ལས་རྒྱུ་འབྲས། ད་ང་ཚོ་ནང་པ་ཡིན་ཙང་ཁ་ཐུག་མར་ཞུས་བཞག་ན་ཡག་ག་འདུག་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་གུས་ཞབས་བྱེད་ཡ་དང་སེམས་པ་བཟང་པོ་བྱེད་ཡ་དང་གནོད་སེམས་མ་བྱེད་པ་དང་འཚེ་བ་མེད་པའི་ལག་ལེན་བསྟར་ཡ་དེ་གས་དེ་ཆུང་ཆུང་སྐབས་ནས་ཨ་མཆོག་ནང་ལ་གོ་ཡ་ཡོད་པ་དང་སྒྲུང་གི་བརྒྱུད་ནས་ཐོས་ཡ་ཡོད་པ་དང་ཨ་ནི་རྦད་དེ་ནམ་རྒྱུན་གྱི་ཁོར་ཡུག་ཁོ་རང་གི་ནང་ལོགས་ལ་མཐོང་ཡ་ཡོད་པ་དེ་འདྲས་ཅིག་ཆགས་པ་ཡིན་ན་ང་ཚོ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་ཟེར་ཡ་ཅིག་ཡོད་རེད་པ། དེ་རང་ཉིད་ལ་ལག་ལེན་བསྟར་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་ཟེར་དེ་མི་ཟེར་དེ་མཛུབ་གུ་བཙུགས་ས་མེད་རྒྱུ་འདྲ་པོ་ཅིག་སྒང་ལ་འགྲོ་ན་ཆོ་ག་ཡོད་མ་རེད། ཁ་ཐུག་ཁོ་རང་ལ་སོ་སོ་ལ་འགྲོ་བ་མིའི་བཟང་སྤྱོད་བྱམས་བརྩེ་གི་རིན་ཐང་དེ་སོ་སོ་ལ་ཚོར་གི་འདུག་བས། སོ་སོ་གི་འཚོ་བའི་སྟེང་ནས་སོ་སོའི་གི་བྱམས་བརྩེ་གི་ཉམས་ལེན་ག་ཚོད་ཅིག་བྱེད་ཐུབ་ཀྱི་འདུག་འོ་འདི་ལྟ་ནས་འགྲོ་ན་ཨ་ནི་ཁེ་བཟང་ཆེ་ཤོས་རེད་མ་གཏོགས། ཡང་ཁོ་བྱམས་བརྩེ་གི་རིན་ཐང་ཟེར་མཁན་དེ་སྒང་ལ་ཕི་ལོ་སོ་ཕི་རྐྱང་རྐྱང་བཤད་བསྡད་པ་ཡིན་ན་ཨ་ནི་ཆོ་འདྲ་པོ་གང་མཐོང་གི་མེད། འོ་དེ་ཡང་གནས་ཚུལ་འདྲ་པོ་གལ་ཆེན་པོ་གཅིག་ཡིན་ས་རེད། ད་དེ་འདྲ་ཡིན་དུས་དེའི་སྐབས་ལ་བྱམས་བརྩེ་གི་རིན་ཐང་དེ་གོང་འཕེལ་བཏང་ཡས་དེ་ལ་ང་ཚོ་བོད་པའི་ཁོར་ཡུག་འདིའི་ནང་ལོགས་ལ་ཡང་བཟང་པོ་ཅིག་ཡོད་རེད་ལ། ཨ་ནི་དེའི་སྒང་ལ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ང་རང་ཚོ་དེང་དུས་ཀྱི་སློབ་སྦྱོང་གི་ཐོག་ནས་ཡང་ང་ཚོ་འགྲོ་ཡ་ཡོད་རེད། དེའི་གི་སློབ་སྦྱོང་གི་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཟེར་ན། Social Emotional Ethical Learning ཟེར་ཅིག་བ། ང་ཚོ་SEE Learning ཟེར་ཅིག SEE Learning། SEE Learning ཟེར་དེ་ཡ་དེ་ང་ཚོ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་ཡ་གི་བྱམས་བརྩེ་གོང་འཕེལ་གཏོང་ཡ་གི་ད་ཐབས་ལམ་ཡག་ཤོས་ཅིག་དང་། ལྷག་པར་དུ་ཡང་དེ་ག་རེ་ཟེར་དགོས་རེད། བསླབ་གཞི་གི་སྒྲིག་འཛུགས་རང་བཞིན་ལྡན་པའི་ཨ་ནི་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨེ་མོ་རི་ནི་ཁོ་རང་ཚོ་Emory University Atlanta འོ་དེ་ནས་ནི་བཏོན་འདུག་བ། དེ་ཡིན་ཙང་དེ་ཁྱེད་རྣམ་པ་ཚོ་གིས་སོ་སོའི་གི་སློབ་ཕྲུག་ལ་དེབ་དེ་ཚོ་ཉོས་ནས་སླེབས་ཡ་དང་། ཨ་ནི་ཡང་སོ་སོ་ཚོགས་པ་ཁག་ཡིན་པ་ཡིན་ན་དེའི་གི་ངོ་སྤྲོད་བྱེད་མཁན་གྱི་མཁས་དབང་དེ་གས་དེ་གདན་འདྲེན་ཞུས་བྱས་ནས་Social Emotional Ethical Learning བྱས་ནས་ད་ཅིག་ག་རེ་ཟེར་དགོས་རེད་པས། མི་ཚེ་གི་ནང་ལོགས་ལ་བྱམས་བརྩེ་ག་འདྲས་བྱས་ནས་སྦྱོང་བརྡར་གནང་དགོས་རེད་ཟེར་དུས། ང་ཚོ་ཡིན་ན་ཡང་ཅིག་གི་བོད་པའི་གོམས་གཤིས་ཅིག་ལ་ཡང་བྱམས་བརྩེ་ཟེར་བསྡད་ཡ་དེ་ཅིག་གོམས་གཤིས་ཁོ་རང་གི་ཐོག་ནས་ཡོང་ཡ་ལ་སྒུག་བསྡད་ཡ་འདྲ་བོ་ཅིག་ཡོད་རེད་པ། ཡིན་ནའང་ང་ཚོ་དེང་སང་གི་དུས་ཚོད་དེ་ལ་ཡིན་ན་ཅིག་སྤྱི་ཚོགས་དེ་མང་པོ་ཞེ་པོ་ཅིག་དང་འདྲེས་བསྡད་ཡོད་པ་ཡིན་ཙང་། གོམས་གཤིས་གཅིག་པུ་གི་ཐོག་ནས་སླེབས་ཡ་གི་རེ་བ་འདྲ་བོ་དེ་ཆུང་རུ་འགྲོ་ཚར་རེད། དེ་འདྲ་ཡིན་པ་ཡིན་དུས་སློབ་སྦྱོང་ཁོ་རང་གི་ཐོག་ནས་སླེབས་ཡ་གི་ཆེད་དུ་Social Emotional Ethical Learning བྱས་ནས་ཡོད་བསྡད་པ་དེ་ང་ཚོ་གི་སྦྱོང་བརྡར་དང་ཨ་ནི་དེ་འདྲ་ཡོད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་ས་རེད་བསམས་སོང་། ད་དེ་ཡང་སློབ་ཚན་གྱི་ངོ་བོ་མ་ཡིན་པ་ཉིན་རེའི་དགོས་མཁོ་དང་འབྲེལ་བ་ཡོད་པའི་ཐོག་ནས་སྦྱང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ། འོ་ད་དེ་ང་རང་ཚོ་དེ་ཨ་ནི་མཛད་ཁུར་དང་པོ་གི་སྐོར་ལ་ཞུ་ཡ་ཡིན་པ་བྱས། ད་མཛད་ཁུར་གཉིས་པ་དེ་ཡིན་པ་ཡིན་ན་ད་Promotion of Religious Harmony ཟེར་དེ་ཡ་དེ་རེད། ཆོས་ལུགས་མཐུན་འབྲེལ་དང་ཆོས་བརྒྱུད་མཐུན་འབྲེལ། ད་Religious ཟེར་དེ་ཡ་དེ་ག་བར་སྦྱར་སྦྱར་རེད་པ། འོ་དེ་འདྲ་ཡིན་པའི་ཨ་ནི་ཆོས་ལུགས་མཐུན་འབྲེལ་དང་ཆོས་བརྒྱུད་མཐུན་འབྲེལ་སྒང་ལ་ཕྱིན་པ་ཡིན་ན། ད་ང་ད་དེ་ངས་བཟོ་འདྲ་པོ་ཅིག་གི་ཞུ་དགོས་ཡ་ཡོད་མ་རེད་ལ། སྤུ་གུ་ཆུང་ཆུང་དེ་གས་དེ་ལ་ཡ་ད་གམ་སྐད་མང་པོ་ཞིག་ཞུ་དགོས་ཡ་འདྲ་པོ་ཁས་མཐོང་མ་སོང་། སེམས་པ་གཙང་མ་གཙང་རྐྱང་རེད། དེ་འདྲ་ཡིན་པ་ཡིན་ཙང་ཆེན་པོ་ཆགས་འོང་དུས་སྤྱི་ཚོགས་དང་མི་རྒན་པ་དང་དེ་འདྲས་ཀྱི་ཆོས་ལུགས་ཀྱི་ཞེན་ཁོག་བྱེད་དགོས་རེད་ཟེར་ནས་དེ་ལབ་མཁན་མ་བྱུང་བ་ཡིན་ན། ད་ཨ་ནི་གས་ཀྱི་དེ་འདྲས་ཀྱི་དཀའ་ངལ་གས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་བརྒྱུད་ཁག་གི་ད་མཐུན་སྒྲིལ་བྱེད་ཡག་གི་ཐབས་ལམ་ཡག་ཤོས་གཅིག་དེ་ག་རེ་རེད་ཤག་ཟེར་དུས་ཙམ་པ་ལ་ངས་ལྟ་ན་འབྲེལ་བ་བྱེད་ཡག་དེ་རེད་ཤག་བསམ་གྱི་འདུག་དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་མཛད་པ་འཕྲིན་ལས་ལ་གཟིགས་པ་ཡིན་ན་ཡང་ཅིག་ཆོས་ལུགས་ཁག་ཕན་ཚུན་ལ་ཚང་མ་ལ་འབྲེལ་བ་བྱེད། མཐུན་སྒྲིལ་བྱེད། ཕར་ཚུར་ལ་ཕྱིན། འོ་དེ་བྱས་ནས་གསུང་ཡ་དེ་གནང་ཡ་དེ་གནད་འགག་ཆེན་པོ་རེད་ཤག་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོའི་ངོས་ནས་ཡིན་ན་ཡང་ཆོས་ལུགས་ཁག་ཕན་ཚུན་བར་དུ་དེ་ལ་འབྲེལ་བ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ཕར་ཚུར་ལ་ཨ་ནི་མགྲོན་འབོད་གནང་ཡ་དང་ཕར་ཚུར་ལ་ཨ་ནི་འགྲོ་ཡ་དེ་གལ་ཆེན་པོ་གཅིག་རེད་ལ། ཨ་ནི་དེ་ལས་ཀྱང་གལ་ཆེ་བ་ཅིག་ག་རེ་རེད་ཤག་ཟེར་དུས་ཙམ་པ་ལ་ཁོ་རང་ཚོ་གི་དེབ་དེ་འདྲ་ཀློག་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་ལྟའི་འཛམ་གླིང་འདིའི་ནང་ལོགས་ལ་ཁ་ཆེ་དང་ཧིན་དུ་འཁྲུག་བསྡད་ཀྱི་ཡོད་པ་ཡིན་ནའང་འདྲ་འདུག་བོད་པའི་གི་ཆོས་བརྒྱུད་ཕན་ཚུན་ནང་ལོགས་ལ་འཁྲུག་བསྡད་ཀྱི་ཡོད་པ་ཡིན་ནའང་འདྲ་འདུག་འཁྲུག་བསྡད་མཁན་ཕལ་ཆེ་བ་གི་དྲང་པོ་དྲང་བཞག་བཤད་པ་ཡིན་ན་ཁོ་རང་གི་ཆོས་བརྒྱུད་དེ་གི་དེབ་རྩ་བ་ཉིད་ནས་ཀློག་མ་མྱོང་མཁན་ཕལ་ཆེ་བ་རེད་པ། རྩ་བ་ཉིད་ནས་ཀློག་མ་མྱོང་། ཨ་ནི་ཉམས་ལེན་ཡང་གལ་བྱས་མེད་པ་བྱས། ཨ་ནི་གལ་སྐུ་ཅི་མ་ཤེས་མཁན་དེ་ཚོ་གྲས་ཀྱིས་ད་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་རྙོག་དྲ་དེ་བསླངས་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཡག་གི་ཐབས་ལམ་ཡག་ཤོས་དེ་ག་རེ་ཤག་ཟེར་དུས་ཆོས་ལུགས་ཕན་ཚུན་གྱི་དེབ་ཕན་ཚུན་ཀློག་རེས་བྱས་པ་ཡིན་ན། ཨ་ནི་ཆོས་ལུགས་ཟེར་དེ་ད་ག་ཟེ་ཅིག་གི་ཨ་ནི་ཚབས་ཆེན་པོ་ཅིག་གལ་ཡོད་མ་རེད། ད་ག་རེ་ག་དུས་ཚབས་ཆེན་པོ་ཆགས་འགྲོ་གི་ཡོད་རེད་ཟེར་ན། ཆོས་ལུགས་ཀྱི་གནས་ཚུལ་ཡག་པོ་མ་ཤེས་མཁན་གྱི་འགོ་ཁྲིད་ཅིག་གིས་ཨ་ནི་ཞེན་ཁོག་བྱེད་དགོས་རེད་ཟེར་ཡ་དེ་སྤེལ། ཨ་ནི་ཅི་གང་མ་ཤེས་མཁན་གྱི་མི་མང་པོ་ཞེ་པོ་ཅིག་གིས་དེའི་གཞུག་གུ་དེ་རྒྱུགས་འགྲོ་ཡ་དེ་ད་ཆོས་ལུགས་ཕན་ཚུན་ག་ལ་བ་དཀའ་ངལ་ཆེན་པོ་འཕྲད་བསྡད་ཡ་དེ་ད་གནས་སྟངས་དེ་བྱས་ནས་ཡོང་གི་ཡོད་རེད་པ། དེ་རེད་ཤག་དེ་ཡིན་པ་ཡིན་དུས་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཆོས་བརྒྱུད་ཕན་ཚུན་བར་དུ་དེ་ལ་མཚམས་རེ་མཚམས་རེ་ལ་ཡང་རྙོག་དྲ་ཡོང་བསྡད་ཡ་དེ་ཚོ་ཚང་མ་ལ་མང་ཆེ་བ་དེ་མ་ཤེས་མཁན་གྱི་མི་དེ་གས་དེ་གིས་ཨ་ནི་ཙག་སྒྲ་ཡར་སྤར་མར་བསྟར། ཨ་ནི་ཡར་དཀྲུག་དཀྲུག་བྱས་མར་དཀྲུག་དཀྲུག་བྱས་པའི་རྐྱེན་བྱས་ནས་ཡོང་བསྡད་པ་འདྲ་བོ་ཅིག་མཐོང་གི་ཡོད། དེ་འདྲ་ཡིན་ཙང་ང་ཚོས་གནས་ཚུལ་ཡག་པོ་ཅིག་ཧ་གོ་ཡག་གི་ཆེད་དུ་དེབ་ཕན་ཚུན་ཀློག་པ་ཡིན་ན་ཨ་ནི་ཏན་ཏན་རང་ཆོས་ལུགས་ཀྱི་དཀའ་ངལ་དེ་མེད་མཁན་ཆགས་ཀྱི་རེད་བསམ། ད་ངས་དེ་ང་རང་འདི་ཚོར་གྱི་ཡོད། ད་གསུམ་པ་དེ་རེད། གསུམ་པ་དེ་ང་རང་ཚོ་ནང་པ་ཅིག་ག་རེ་ཟེར་དགོས་རེད་མ་རེད། བོད་པ་ཅིག་ཡིན་པའི་ཆ་ནས། བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་ལ་འགན་ཁ་ཤས་ཅིག་ཡོད་རེད་པ། དང་པོ་དེ་ལ་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་རེད། ཨ་ནི་དེ་གི་དེ་ག་རེ་གི་ཆེད་དེ། དེའི་གི་རྩ་བ་འདྲ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སོ་སོའི་གི་རང་དབང་སླར་གསོ་བྱེད་ཡ་དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་དང་པོ་ཨ་ནི་ག་རེ་ཟེར་དགོས་རེད། ང་འདི་འདྲས་ཀྱི་སྐད་ཆ་དྲི་སྙིང་བྲོ་གི་རེད། ང་རང་ཚོ་བོད་པ་ཡིན་ཟེར་ནས་དཔེ་ སྤོབས་པ་བྱེད་ཀྱི་ཡོད་རེད་པ། ང་བོད་པ་ཡིན་པའི་བསོད་ནམས་ཆེ། ད་ཅིག་proud to be a Tibetan། དངོས་གནས་དྲང་གནས་ཁྱེད་རང་གིས་ང་བོད་པ་ཡིན་བསམ་ཡས་ཀྱི་སྤོབས་པ་འདུག་གས། སྤོབས་པ་ཟེར་བསྡད་ཡ་དེ་འདིར་དང་ཞེན་ཁོག་གི་ཐོག་ནས་སྤོབས་པ་སླེབས་བསྡད་ཡ་མ་ཡིན་པ། དངོས་གནས་ང་བོད་པ་ལ་བོད་པའི་རིགས་སུ་སྐྱེས་ཏེ་ང་དངོས་གནས་བསོད་བདེ་ཆེན་པོ་ཞིག་བྱུང་ཤག་བསམ་ཡས་ཀྱི་ཚོར་བ་དེ་སེམས་པ་གཏིང་ནས། བསམ་བློ་སྡུག་པའི་ཐོག་ནས་མ་ཡིན་པ། དངོས་གནས་དྲང་གནས་ང་བོད་པ་སྐྱེ་ཡ་དེ་བསོད་ནམས་ཆེན་པོ་རེད་ཤག་ལ། སྐྱེ་བ་ཕྱི་མ་ལ་ཡང་ང་བོད་པའི་རིགས་སུ་སྐྱེ་ཐུབ་ཡ་གི་སྨོན་ལམ་རྒྱག་གི་ཡིན་བསམ་ཡ་གི་བསམ་བློ་དེ་སེམས་པ་གཏིང་ནས་ཡོང་གི་འདུག་བས། དེ་བསམ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གི་འདུག་ད་ང་ཚོ་ང་ཆུང་ཆུང་སྐབས་ལ་དེ་འདྲ་རང་ཚོར་གི་མེད། ཨ་ནི་ཨོ་ད་དེ་འདྲ་དེ་འདྲ་ཅིག་ཡིན་ས་རེད། བོད་པ་རེད་ཟེར་ནས་བསམ་བཏང་བསྡད་ཡ་ཅིག་མ་གཏོགས་ཨ་ནི་ཡོང་གི་མེད། ད་དེ་གཞུག་གུ་གཞུག་གུ་ཐོག་ལ་བསམ་བློ་བཏང་ཡོང་དུས་མི་རིགས་མང་པོ་ཐུག་དེ་འདྲ་བྱས་ཡོང་དུས་བོད་པའི་རིགས་དེ་ལ་དམིགས་བསལ་གྱི་ཨ་ནི་བཟང་སྤྱོད་ཀྱི་ནུས་པ་ཆེན་པོ་ཅིག་ཡོད་པ། དེ་མཐོང་ཡོང་དུས་ཙམ་པ་ལ་དངོས་གནས་བོད་པའི་རིགས་སུ་སྐྱེ་ཡ་དེ་དངོས་གནས་བསོད་བདེ་ཆེན་པོ་རེད་ཤག་བསམ་ཡ་དང་། སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་སྐྱེ་བ་ལེན་པ་དེ་ང་ཚོ་གཟི་བརྗིད་ཆེན་པོ་དང་བསོད་ནམས་ཆེན་པོ་རེད་ཤག་བསམ་ཡ་གི་ཚོར་བ་དེ་སླེབས་ཀྱི་འདུག་ལ། ཨ་ནི་ད་སྐྱེ་བ་ནས་ཚེ་རབས་ད་མི་ལུས་ཀྱི་ལེན་ཡ་ཡོད་ཚར་བའི་གཞུག་གུ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་གཡས་གཡོན་ལ་ཡ་ཅིག་བོད་པའི་རིགས་སུ་སྐྱེ་ཐུབ་ཡ་ཅིག་གི་བྱུང་བ་ཡིན་ན། མི་གི་བསམ་བློ་བཏང་སྟངས་དང་བཟང་སྤྱོད་ཀྱི་ཆ་ནས་རྦད་དེ་མི་འདྲ་བ་ཅིག་རེད་ཤག་བསམ་ཡ་གི་ཚོར་བ་ཅིག་ཏན་ཏན་རང་སླེབས་ཀྱི་རེད་བསམ་གྱི་འདུག་གཞན་མ་གཏོགས་སྔོན་མ་སྔ་མ་ང་ཚོ་59གཡས་གཡོན་དུ་བ་ལ་སླེབས་ཡོང་དུས་ཙམ་པ་ལ་ང་ནི་ང་བོད་པ་དེ་ཚོ་འདྲ་གིས་ང་བོད་པ་མིན། བལ་པོ་ཡིན་ཟེར་བཟོ་འདྲ་པོ་དེ་འདྲས། ང་ལ་དྭགས་ཡིན་ཟེར་བཟོ་འདྲ་པོ་དེ་འདྲས་མང་པོ་གསུང་དགོས་ཡ་བྱུང་བ་རེད་པ། ད་དེ་དུས་གནས་སྟངས་ཨ་ནི་ག་རེ་ཟེར་དགོས་རེད། དཀའ་ངལ་ཆེན་པོ་ཅིག་ནང་ལ་ཡོད་པ་ཡིན་ཙང་དེ་གསུངས་པ་རེད། ཡིན་ན་ཡང་ད་ལྟའི་དུས་ཚོད་ལ་ཡིན་ན་ང་ཚོ་བོད་པ་ཡིན་ཟེར་ནས་མགོ་བཀྱག་བྱས་ནས་འགྲོ་ཡ་ཡོད་པ་དང་། བོད་པ་མ་ཡིན་མཁན་དེ་ཚོ་ཡང་ང་བོད་པ་ཡིན་ཟེར་ནས་ལབ་ཡིན་ན་ཞེ་པོ་ཅིག་གི་ད་སྤོབས་པ་ཆེན་པོ་བྱས་ནས་འགྲོ་དགོས་ཡ་གི་ད་གནས་སྟངས་དེ་འདྲ་ཞིག་ཆགས་པ་རེད་ལ། ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ད་ང་ཚོ་ལ་འགན་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ལབ་དུས། སོ་སོའི་གི་རིག་གཞུང་དེ་སྲུང་སྐྱོབ་ཡག་པོ་བྱས། རིག་གཞུང་ཟེར་དེ་ངས་ནང་ཆོས་ལ་ཟེར་གི་མེད། ཕྱག་སྐོར་ར་བྱས་དེ་ལ་ཟེར་གི་མེད། དེ་ཚོ་ཡང་ཡན་ལག་ཅིག་རེད་དེ། རིག་གཞུང་ཟེར་དེ་ག་རེ་ཟེར་ལ་ཟེར་གི་ཡོད་ཟེར་དུས། ད་གིན་གོང་ལ་འགྲོ་བ་མི་ཡིན་པའི་ཆ་ནས་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་ཡ་ཟེར་ཡ་གི་དེའི་ནང་ལོགས་ནས་ཨ་ནི་ང་ཚོ་བོད་པའི་མི་གི་ཐུན་མོང་མ་ཡིན་པའི་ཨ་ནི་གོམས་གཤིས་སུ་ཡོད་པའི་ཨ་ནི་བཟང་སྤྱོད་བྱམས་བརྩེ་གི་ཨ་ནི་གོམས་གཤིས་དེ་གས་དེ་གོང་འཕེལ་བཏང་ཡ་དེ་ངས་གལ་ཆེན་པོ་འདྲ་པོ་ཅིག་རེད་བསམ། ད་འདི་ཁོང་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད་ཟེར་ཡ་གི་སྲུང་སྐྱོབ་བྱེད་སྟངས་དེ་སོ་སོས་ཀྱི་ལག་ལེན་བསྟར་ནས་སྲུང་སྐྱོབ་བྱེད་ཡ་རེད་མ་གཏོགས་སྲུང་སྐྱོབ་བྱེད་སྟངས་གཞན་པ་ཅིག་ཕལ་ཆེར་ཡོད་ས་མ་རེད། ཁང་པ་སྲུང་སྐྱོབ་བྱེད་ཡ་ཡིན་ན་དེ་ལ་སྐུ་སྲུང་བཞག་དེ་ལ་ཀྲོང་ངེ་བཞག་བཞག་པ་ཡིན་ན། ཁང་པ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་དེ། རིག་གཞུང་སྲུང་སྐྱོབ་བྱེད་ཟེར་ཡ་དེ་རིག་གཞུང་དེ་ཁང་པའི་ནང་ལོགས་ལ་བཞག་བྱས་ནས་དེ་ལ་སྐུ་སྲུང་ཡོད་པའི་ཐོག་ནས་སྲུང་སྐྱོབ་བྱེད་ཡ་གི་ཡོད་མ་རེད། རིག་གཞུང་དེ་སོ་སོས་ཀྱི་ལག་ལེན་བསྟར་བ་ཡིན་ན་ཨ་ནི་གཞི་ནས་སྲུང་སྐྱོབ་བྱེད་ཐུབ་རེད་པ། འོ་དེ་གནད་འགག་ཆེན་པོ་གཅིག་རེད། ད་དེ་གཞུག་གུ་དེ་ལ་ཡིན་ན་ང་ཚོས་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་སྐུ་མདུན་གལ་ཆེན་པོ་རེད་གསུངས་པ་རེད། ཨ་ནི་ང་ཚོའི་མཚམས་ལོགས་ཀྱི་ཡ་དེ་གལ་ཆེན་པོ་བརྩིས་ནས་ད་ལྟའི་དུས་ཚོད་ལ་ཡག་ག་འདྲ་པོ་ཅིག་ལ་གནས་སྟངས་ཡག་ག་ཅིག་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེང་དུས་གཞོན་སྐྱེས་ཀྱི་ནང་ལོགས་ལ་ཡང་བོད་པའི་སྐད་ཡིག་དང་། ཨ་ནི་བོད་པའི་ནང་ཆོས་ལ་སྒོམ་རྒྱག་ཡ་དེ་འདྲས་དེ་ལ་དབྱིངས་ཞེ་པོ་ཅིག་འཕར་བསྡད་པའི་དུས་ཚོད་རེད་པ། བྱས་ཙང་བོད་སྐད་ཤེས་ཀྱི་ཡོད་དང་ནང་ཆོས་སྐོར་ལ་ཕྲ་ལ་ཕྲན་བུ་ཞིག་ཤེས་ཀྱི་ཡོད་པ་ཡིན་ན་སྤོབས་པ་ཆེན་པོ་བྱས་བསྡད་ཡ་ཅིག་འོ་ཁོ་ནང་ཆོས་སྐོར་ལ་དེ་ཤེས་ཀྱི་ཡོད་རེད་ད་ཟེར་ནས་ཁོ་བོད་ཡིག་ཡག་པོ་ཤེས་ཀྱི་ཡོད་རེད་ད་ཟེར་ནས་སྤོབས་པ་བྱས་བསྡད་ཡ་ཅིག་དེ་མ་ཤེས་མཁན་དེ་ཚོ་ཡང་ཅིག་སློབ་སྦྱོང་ག་ཚོད་མི་དགོས་ག་ཚོད་ཡོད་པ་ཡིན་ནའི་ཏོག་ཙམ་གཉའ་ཞུམ་བསྡད་པའི་བཟོ་འདྲ་པོ་ཅིག་ད་དེ་ཡང་གནས་ཚུལ་བཟང་རྟགས་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་དེང་སང་ནང་ཆོས་དང་བོད་པའི་སྐད་ཡིག་ཟེར་ཡ་དེ་དག་སྒོམ་རྒྱག་ཡ་དེ་ཚོ་ཁྲིད་དེ་ག་རེ་ཟེར་དགོས་རེད། ཨིན་ཇི་སྐད་མ་སོང་ན་ཕེ་ཤན་བཟོ་འདྲ་པོ་ཆགས་བསྡད་འདུག་ད་ཕེ་ཤན་ཟེར་དགོས་རེད་བ། དཔེ་གསར་དེ་འདྲ་ཆགས་ནས་ད་དེ་དེ་འདྲ་ཞིག་བྱེད་ཐུབ་མཁན་དེ་ཚོ་ཁྲིད་ལ་ཏོག་ཙམ་ཡག་ག་རེད་བ་བརྩི་བསྡད་ཡ་གི་ད་གནས་སྟངས་དེ་དངོས་གནས་ཡག་པོ་རེད་བསམ་གི། ད་གང་ལྟར་ཨ་ནི་བོད་པའི་གི་རིག་གཞུང་དང་རིག་གཞུང་གི་རྩ་བ་དེ་སྐད་ཡིག་རེད། སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་དེ་ལ་ང་རང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ། ད་འདི་ངས་ག་རེ་བྱས་ནས་ཚོར་གི་ཡོད་རེད་ལབ་པ་ཡིན་ན། ད་དཔེར་ན་ཁྱེད་རྣམ་པ་ཚོ་གིས་གཟིགས་དང་རེད་བ། ད་ང་རང་ཚོ་བོད་པའི་སྐད་ཡིག་ཤེས་ཀྱི་ཡོད་པ་དེའི་བཀའ་དྲིན་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཐད་ཀར་ཉན་ཐུབ་ཀྱི་ཡོད་རེད། ཨ་ནི་བཀའ་འགྱུར་དང་བསྟན་འགྱུར་ཟེར་ནས་གལ་སྲིད་ཀློག་གི་གནོད་ཡ་འདོད་པ་ཡོད་པ་ཡིན་ན་ནང་ཆོས་དེ་གས་དེ་གཏིང་ཟབ་པོ་བྱས་ནས་སྦྱང་ཡ་གི་ད་ཐབས་ལམ་ཡག་ཤོས་དེ་བོད་པའི་སྐད་ཡིག་ནང་ལ་ཡོད་རེད། ད་དེ་འདྲའི་གི་བསམ་བློ་རྒྱ་ཆེན་པོ་མ་བཏང་ན་ཡང་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་བཀའ་སློབ་དེ་གས་དེ་ཡག་པོ་བྱས་ནས་སོ་སོ་གོ་ཡ་ལ་བོད་སྐད་ཅིག་ཤེས་སོང་ན་ཞེ་པོ་ཡག་པོ་གོ་ཐུབ་ཀྱི་ཡོད་རེད། ད་ཁ་སང་ངས་ཞེ་པོ་ཚོར་སྣང་སླེབས་པ་རེད། ག་རེ་ཚོར་སྣང་སླེབས་པ་རེད་ཟེར་ནས་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་གནང་སོང་བ། ཐའེ་ཝན་མི་མང་དེ་ཚོའི་ཆེད་དུ། དེ་གནང་ཡོང་དུས་ཙམ་པ་ལ་མཐའ་མ་མཐའ་མ་དེ་ལ་ཐའེ་ཝན་གྱི་ཁོ་རང་ཚོ་གི་གོ་སྒྲིག་བྱེད་མཁན་དེ་གིས་གསུངས་སོང་། ཨོ་ད་གློག་རྫོགས་ཡོང་གི་འདུག་ཨ་ནི་ཐའེ་ཝན་གྱི་གོ་སྒྲིག་བྱེད་མཁན་དེ་གིས་གསུངས་བྱས་ནས་ད་ང་རང་ཚོ་གི་ཨ་ནི་དཔེ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་རྩ་ཆེན་པོ་འདི་ ཨ་ནི་ཕར་དེ་ག་རེ་ཟེར་དགོས་རེད་པས། རྩ་ཆེན་པོ་དེ་མར་ཉན་ཐུབ་ཡ་ལ་ཨ་ནི་སྐད་སྒྱུར་འཇམ་དབྱངས་རིན་ཆེན་མེད་པ་ཡིན་ན་ང་ཚོ་ཉན་ཐུབ་ཀྱི་མ་རེད། འཇམ་དབྱངས་རིན་ཆེན་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ཟེར་ནས་ཨ་ནི་དེ་འདྲས་བྱས་ནས་གསུངས་སོང་ཨ། ད་ང་ཚོ་ལ་བལྟས་པ་ཡིན་ན་ད་ཁོ་རང་ཚོ་ལ་ཨ་ནི་སྐད་སྒྱུར་ཅིག་གི་བརྒྱུད་ནས་མ་གཏོགས་གོ་ཐུབ་ཡ་གི་ད་ཁོར་ཡུག་དེ་ཡོད་མ་རེད། ང་རང་ཚོ་ལ་ཡིན་ན་ཐད་ཀར་རང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་དེ་གས་དེ་ཉན་ཐུབ་ཡ། བསམ་བློ་བཏང་ཐུབ་ཡ། ཐད་ཀར་རང་སངས་རྒྱས་ཀྱི་གསུང་གོ་ཐུབ་ཡ་ཡོད་པ་ཡིན་དུས་དེ་ག་བ་ནས་གོ་གི་ཡོད་རེད་ལབ་པ་ཡིན་ན་དེ་གི་མི་ཌི་ཡམ་དེ་བརྒྱུད་ལམ་དེ་བོད་པའི་སྐད་ཡིག་དེ་ཆགས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་བོད་པའི་སྐད་ཡིག་དེ་ཡག་པོ་ཅིག་ང་ཚོ་ལ་ཡ་ཡོད་པ་ཡིན་ན་ཏན་ཏན་རང་ནུས་པ་ཆེན་པོ་ཅིག་དང་སོ་སོ་བསོད་བདེ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་ང་རང་གི་ངོས་ནས་ཡང་ཅིག་སོ་སོ་གི་བོད་ཡིག་ཤེས་པ་དེ་ལ་བོད་སྐད་ཤེས་ཡས་དེ་ལ་སྔས་མ་ཡིན་ན་སྤོབས་པ་འདྲ་བོ་གང་ཡང་སྐྱེ་མྱོང་མེད། དེང་སང་དུས་ཚོད་ལ་བསམ་བློ་བཏང་ཡོང་དུས་སོ་སོའི་བོད་སྐད་ཤེས་ཡས་དེ་དང་བོད་ཡིག་ཤེས་ཡས་དེ་གི་རྦད་དེ་རིག་གཞུང་རྩ་ཆེན་པོ་འདི་འདྲས་ཅིག་ང་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་རག་གི་འདུག་བཀའ་སློབ་རྩ་ཆེན་པོ་ཨ་འདྲས་ཅིག་ཐད་ཀར་སྐད་སྒྱུར་བརྒྱུད་མི་དགོས་པའི་ཐོག་ནས་ཉན་ཡས་ཀྱི་གོ་སྐབས་འདུག་བསམ་བྱས་ནས་དངོས་གནས་དྲང་གནས་བོད་སྐད་ཤེས་པ་དང་བོད་ཡིག་ཤེས་པ་དེ་དངོས་གནས་བསོད་བདེ་ཆེན་པོ་ཞེ་པོ་ཅིག་ཚོར་ཡོང་གི། དེ་འདྲ་ཡིན་པ་ཡིན་ཙང་ང་རའི་ངོས་ནས་ཡང་ཅིག་བོད་པའི་གཞོན་སྐྱེས་ག་ཚོད་ཐུབ་ཐུབ་ཅིག་ལ་ཡ་བོད་པའི་སྐད་ཡིག་དང་ཨ་ནི་དེ་འདྲའི་ལམ་སྟོན་བྱེད་ཡག་གི་འགན་འདྲ་བོ་ཅིག་འཁྱེར་བསྡད་ཀྱི་ཡོད། དེ་ག་ཅི་ནས་རེད་ཟེར་དུས་དེ་འདྲའི་གི་བོད་པའི་སྐད་ཡིག་ཡག་པོ་ཅིག་ཤེས་སོང་ན་སྐུ་མདུན་གྱི་གསུང་ཆོས་ཡག་པོ་དེ་འདྲས་ཅིག་ང་ཚོ་ཐད་ཀར་གོ་ཐུབ་རེད་བ། དེ་ཁོ་རང་ད་ངས་རྒྱུ་མཚན་མང་པོ་བཤད་ཀྱི་མེད། རྒྱུ་མཚན་མང་པོ་བཤད་ནས་ཆོག་ཟེར་མཁན་ཡོད་མ་རེད། དེ་འདྲས་ཅིག་ལ་བསམ་བློ་བཏང་པ་ཡིན་ནའི་ང་རང་ཚོ་བོད་པའི་སྐད་ཡིག་དངོས་གནས་དྲང་གནས་སྦྱང་དགོས་ཡ་དེ་གནད་འགག་ཆེན་པོ་རེད་ལ། ད་ཆབ་སྲིད་ཀྱི་ཐོག་ནས་མར་བསམ་བློ་བཏང་བྱས་ནས་ཕྱིན་པ་ཡིན་ན་ཡང་། ད་ལྟ་ང་ཚོའི་དུས་ཚོད་འདི་ལ་སྐྱབས་བཅོལ་བ་བྱས་ནས་བཙན་བྱོལ་བ་བྱས་ནས་གནས་བསྡད་ཡོད་རེད། ག་དུས་སུ་གཅིག་གིས་བོད་ལ་ལོག་ཡ་རག་གི་ཡོད་འགྲོ་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། རང་སྲིད་རང་སྐྱོང་གི་ཐོག་ནས་ལོག་ཡ་རག་གི་ཡོད་འགྲོ། ཨ་ནི་ག་རེ་ཟེར་དགོས་རེད་པས་ནི་རང་བཙན་རྩ་མེད་ཀྱི་ཐོག་ནས་ལོག་ཡ་རག་གི་ཡོད་འགྲོ་སུ་གཅིག་གིས་མགོ་ཚོས་ཀྱི་ཡོད་མ་རེད་ལ། ག་དུས་མགྱོགས་པ་ཡོད་འགྲོ་སུ་གཅིག་མགོ་ཚོས་ཀྱི་ཡོད་མ་རེད། ཡིན་ན་ཡང་ཏན་ཏན་རང་ནམ་ཞིག་ལ་ལོག་ཡ་རག་གི་ཡོད་པ་དེ་ང་ཚོ་ཚང་མ་ལ་ཡིད་ཆེས་ཡོད་རེད། རེད་བ། ད་དེ་འདྲ་ཡོད་པ་ཡིན་དུས་ད། ང་ཚོ་ནམ་ཞིག་ལ་བོད་ལ་མར་མ་ལོག་པའི་བར་དུ་དེ་ལ་ཡ་སོ་སོའི་གི་རིག་གཞུང་དང་སོ་སོའི་སྐད་ཡིག་དེ་གལ་སྲིད་བརླག་སོང་ན། ཨ་ནི་གལ་སྲིད་བོད་ལ་མར་ལོག་བྱས་ནས་ཕྱིན་པ་ཡིན་ན་ཡང་ང་རང་ཚོ་རྒྱ་མི་གི་བཟོ་འདྲ་ཅིག་གི་དེ་འདྲས་ཅིག་མ་གཏོགས་ཞེ་པོ་ཅིག་གི་མི་མི་འདྲ་བ་ཅིག་དང་བོད་པའི་གི་ངོ་བོ་ལ་གནས་ཐུབ་ཀྱི་མ་རེད་བ། བོད་པའི་གི་ཨའི་ཌེན་ཊི་ཊི་ཟེར་གི་རེད་བ། བོད་པའི་གི་ངོ་བོ་ལ་གནས་ཐུབ་ཀྱི་མེད་པ་རེད་བ། དེ་འདྲ་ཡིན་པ་ཡིན་དུས་བོད་པའི་རང་གི་ངོ་བོ་ལ་གནས་ཡག་གི་ཆེད་དུ་ཏན་ཏན་རང་ང་ཚོ་བོད་པའི་སྐད་ཡིག་དེ་སྲུང་སྐྱོབ་ཡག་པོ་བྱས་ནས་བསྡད་བསྡད་པ་ཡིན་ན་ནམ་ཞིག་ལ་ང་རང་ཚོ་བོད་པའི་རང་དབང་བསྐྱར་གསོ་བྱས་དེ་ལ་ཡང་བོད་པའི་སྐད་ཡིག་སྦྱང་ཡ་དེ་གིས་ཏན་ཏན་རང་ཕན་གྱི་ཡོད་རེད་བསམ་གྱི་འདུག་ང་རང་ཚོ་བོད་པའི་སྐད་ཡིག་གི་སྦྱང་ཡ་དེ་དང་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཕྱི་རྒྱལ་ལ་ཡོད་མཁན་དེ་ཚོ་གིས་ང་ཚོ་ལས་ཀ་མང་པོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་གཅིག་ནི་བོད་ནང་ལ་ཡོད་པའི་སློབ་གྲྭ་དེ་འདྲའི་ཁག་དེ་ལ་སློབ་སྦྱོང་གི་ཐོག་ནས་རོགས་པ་བྱེད་ཡ་དེ་འདྲའི་ད་ཕྱི་རྒྱལ་ལ་དེ་འདྲའི་རོགས་པ་བྱེད་མཁན་མང་པོ་ཡོད་རེད། ད་ག་ནང་བཞིན་གྱི་བོད་པའི་གི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་རོགས་པ་བྱེད་མཁན་བཟོ་འདྲ་པོ། དེ་འདྲའི་གི་རོགས་པ་བྱས་པ་ཡིན་ན་རྒྱ་མི་གི་ཡ་བཀག་འགོག་གང་ཡང་མེད་པ་ཅིག་ལ་ཡ་ཨ་ནི་རོགས་པ་ཆེན་པོ་ཞིག་བྱེད་ཐུབ་པ་བྱས་ཨ་ནི་ལོ་50་60་གི་གཞུག་གུ་དེ་ལ་ཨ་ནི་དེ། ད་ལྟའི་དུས་ཚོད་ལ་རང་དབང་འཐབ་རྩོད་བྱས་ནས་སྐད་འབོད་བརྒྱབ་པ་ལས་ལྷག་པ་ཅིག་གིས་ཏན་ཏན་རང་ནུས་པ་ཅིག་ཐོན་གྱི་རེད་འདྲ་བ་ངས་འདི་ཚོར་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་སོ་སོའི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དང་ཁོར་ཡུག་སྲུང་སྐྱོབ་བྱེད་ཡག་གི་ཐད་དུ་ང་རང་ཚོ་ནུས་པ་དེ་འདྲ་བཏོན་ཐུབ་པ་ཡིན་ན་ཡག་པོ་རེད་བསམ་གྱི་འདུག་དེ་གནད་འགག་ཆེན་པོ་རེད། ལགས་སེ། ཨ་ནི་མཐའ་མ་བཞི་པ་དེ་ལ་ཡིན་ན་ད་གནའ་བོའི་རྒྱ་གར་གྱི་རིག་གཞུང་སླར་གསོ་གནང་ཡ་ཟེར་ཡ་དེ་རེད། དེ་ཡང་མི་མང་པོ་ཞེ་པོ་ཅིག་གིས་དགོངས་པ་ཁྱད་མཚར་དེ་འདྲ་བཞེས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་གནའ་བོའི་རིག་གཞུང་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་ཟེར་ཡ་དེ། རྒྱ་གར་གྱི་གནའ་བོའི་རིག་གཞུང་ནཱ་ལེནྡྲ་གི་རིག་གཞུང་དེ་རེད། ནཱ་ལེནྡྲ་གི་རིག་གཞུང་ཟེར་ན་ཡང་འདྲ་འདུག་ནང་པའི་གི་ཆོས་དེ་བསྐྱར་གསོ་གནང་ཡ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་པ་རེད་ཟེར་བྱས་ནས་གསུངས་འདུག་འདི་ངས་དེ་ལྟ་ན་ཁྱབ་ཆུང་དྲགས་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་ཟེར་ཡ་དེ་ག་འདྲས་ཅིག་ལ་རེད་བསམ་གྱི་འདུག་ལབ་པ་ཡིན་ན། ང་རའི་གི་ཚོར་སྣང་ལ། རྒྱ་གར་གྱི་གནའ་བོའི་རིག་གཞུང་གི་ནང་ལོགས་ལ་ཧིན་དུ་དང་ཇེན་དང་ད་ག་རེ་ཡིན་ནའི་ནང་པ་དང་ཚུད་པའི་ཨ་ནི། གནའ་བོའི་རིག་གཞུང་གི་ནང་ལོགས་ལ་སེམས་ཁམས་རིག་པ་དང་། མི་གི་ཡ་རབས་བཟང་སྤྱོད་བྱེད་ཡ་དང་འཚེ་བ་མེད་པ་དང་། སྙིང་རྗེ། བྱམས་པ་དང་སྙིང་རྗེ་ད་ཀ་རུ་ཎ་དང་ད་ཁ་སང་ཉེ་ཆར་རྒྱ་སྐྱོང་ཡོང་གསུངས་སོང་ང་། ཨ་ཧིམ་ས་དང་ཀ་རུ་ཎ་གཉིས། འཚེ་བ་མེད་པ་དང་སྙིང་རྗེ་གཉིས་པོ་དེ་གི་ཉམས་ལེན་དེ་ཤུགས་ཆེན་པོ་ཡོད་པ་ཡིན་དུས་དེ་འདྲ་བའི་ཉམས་ལེན་དེ་ཨ་ནི་ཧིན་དུ་ནང་ལ་ཡོད་པ་ཡིན་ནའི་ཧིན་དུ་ནང་ལ་ཡོད་པ་དེ་ཉམས་གསོ་བྱེད་ཡ། ནང་པའི་ནང་ལ་ཡོད་པ་ཡིན་ནའི་ནང་པའི་ནང་ལ་ཡོད་པ་དེ་ཉམས་གསོ་བྱེད་ཡ། ཇེན་ནང་ལ་ཡོད་པ་ཡིན་ནའི་ཇེན་ནང་ལ་ཡོད་པའི་ཉམས་གསོ་བྱེད་ཡ། སིག་ནང་ལ་ཡོད་པ་དེ་ཚོ་འདྲ་ཡ་སིག་ནང་ལ་ཡོད་པ་དེ་ཉམས་གསོ་བྱས་ནས་བོད་པའི་རྒྱ་གར་གྱི་ཨ་ནི་སློབ་གྲྭ་ཁག་དང་མཐོ་སློབ་ཁག་གི་ནང་ལོགས་ལ། དེང་དུས་ཀྱི་ཤེས་ཡོན་སྦྱངས་པ་ཙམ་དུ་མ་ཟད་རྒྱ་གར་གྱི་གནའ་བོའི་རིག་གཞུང་དང་འབྲེལ་བ་ཡོད་པའི་སློབ་སྦྱོང་དེ་གའི་དེ་ག་ལ་གང་འཚམ་ཅིག་སྦྱངས་བྱས་ནས་ཕྱིན་པ་ཡིན་ན། ཨ་ནི་ཏན་ཏན་རང་ང་རང་ཚོ་རྒྱ་གར་གྱི་རིག་གཞུང་གི་ཕྱུག་པོ་དེ་ ཨ་ནི་དེང་དུས་ཀྱི་སློབ་སྦྱོང་དེ་དང་མཉམ་དུ་ཟུང་འབྲེལ་བྱེད་པ་ལ་བརྟེན་ནས་རྒྱ་གར་གྱི་མི་གི་བསམ་བློ་བཏང་སྟངས་དེ་འགྱུར་བ་འགྲོ་གི་ཡོད་པ་དང་། རྒྱ་གར་གྱི་མི་གི་བསམ་བློ་བཏང་སྟངས་འགྱུར་བ་འགྲོ་བ་ཡིན་ན་འཛམ་གླིང་ནང་ལོགས་ལ་ད་བི་ལིན་གཅིག་ཐེར་འབུམ་གཅིག་ཙམ་ཡོད་བསྡད་པའི་ཨ་ནི་རྒྱལ་ཁབ་ཅིག་གི་ག་རེ་ཟེར་དགོས་རེད། བསམ་བློ་བཏང་སྟངས་དང་ཤེས་ཡོན་ལམ་ལུགས་ལ་འགྱུར་བ་ཕྱིན་པ་ཡིན་ན་དེའི་བརྒྱུད་ནས་ཨེ་ཤེ་ཡ་དང་དེའི་བརྒྱུད་ནས་འཛམ་གླིང་སྤྱི་ཡོངས་ལ་ཨ་ནི་ཁྱད་པར་ཆེན་པོ་ཅིག་འགྲོ་གི་རེད་ཟེར། ད་སྐུ་མདུན་ངས་དགོངས་པ་དེ་ལ་བཞེས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོའི་ངོས་ནས་དེ་ལ་ཞབས་འདེགས་ཞུ་ཐུབ་ཡ་འདྲ་བ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ད་གཙོ་བོ་ཆེ་ཤོས་གཅིག་དེ་ང་རང་ཚོ་དགེ་འདུན་པ་དེ་གས་དེ་གིས་ཨ་ནི་སོ་སོའི་གི་རིག་གཞུང་ཤེས་བསྡད་ཡ་གི་རིག་གཞུང་དེ་གས་དེ་ཆོས་ལུགས་དང་རྩ་བ་ཉིད་ནས་འབྲེལ་མ་དགོས་པའི་སེ་ཁུ་ལར་གི་ཐོག་ནས་རྒྱ་གར་གྱི་མཐོ་སློབ་དང་རྒྱ་གར་གྱི་སློབ་གྲྭ་ཁག་དེ་འདྲས་ཀྱི་ནང་ལོགས་ལ་ངོ་སྤྲོད་བྱེད་ཡ་དང་། ད་འདི་ངོ་སྤྲོད་བྱེད་ཡ་གི་ལས་རིམ་དེ་ང་རང་ཚོ་དགོན་པ་གྲྭ་ཚང་ཁག་མང་པོ་ཞེ་པོ་ཅིག་གིས་སྤེལ་གྱི་ཡོད་རེད། དེ་འདྲས་ཀྱི་སྤེལ་བ་ཡིན་ན་ནམ་ཞིག་ལ་རྒྱ་གར་གྱི་ནང་ལོགས་ལ་རིག་གཞུང་ལ་དོ་སྣང་སླེབས་བསྡད་ཡ་དེ་དངོས་གནས་དྲང་གནས་ཡོང་གི་རེད་བསམ་གྱི་འདུག་དེ་གི་བརྒྱུད་ནས་རྒྱ་གར་གཅིག་པུ་མ་ཡིན་པར་འཛམ་གླིང་སྤྱི་ཡོངས་ལ་ཕན་ཐོགས་ཤིག་འགྲོ་ཐུབ་ཀྱི་རེད་བསམ། འོ་དེ་གནད་འགག་ཆེན་པོ་རེད་བསམ། ད་དེ་གི་ཐོག་ནས་ད་ང་སྐྱབས་མགོན་རིན་པོ་ཆེ་གི་མཛད་ཁུར་བཞི་ཟེར་ན་ཡང་འདྲ་འདུག་ཐུགས་བསྐྱེད་དམ་བཅའ་བཞི་དེ་ངོ་སྤྲོད་དེ་དེ་གམ་ཞིག་གི་འཐུས་པ་ཞིག་ཞུ་གི་ཡིན། ད་འདི་ངས་གྲ་སྒྲིག་ཡག་པོ་ཞེ་པོ་ཅིག་བྱེད་ཡ་དང་དེ་འདྲའི་གི་དུས་ཚོད་བྱུང་མ་སོང་། ད་ཁ་ཐུག་ཁ་ཐུག་ག་རེ་དྲན་པ་དེ་བློ་ཐོག་ལ་དཔེར་ན་ཤོག་རྩ་ཤོག་གུ་ཅིག་ཡ་མ་གང་ལ་རྡོག་རྡོག་ཅིག་ཡ་པ་བས་བྱུང་མ་སོང་། ཁ་ཐུག་ཁ་ཐུག་ག་རེ་དྲན་པ་དེ་མར་ཅིག་ཞུས་པ་ཡིན། ད་དེ་རིང་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་རའི་ངོས་ནས་རེ་བ་གཅིག་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་སྲུང་བརྩི་ཞུ་ཡ་དང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་སུ་དྲན་ཡ་གི་ད་ཐབས་ཤེས་ཟེར་དགོས་རེད་བ། ཐབས་ལམ་ཡག་ཤོས་དེ་ག་རེ་རེད་ཟེར་དུས་ཙམ་པ་ལ། མཛད་ཁུར་བཞི་དེ་ཐུགས་བསྐྱེད་དམ་བཅའ་བཞི་དེ་ཡག་པོ་ཅིག་ཤེས་ཡ། ཐུགས་བསྐྱེད་དམ་བཅའ་བཞི་ཡི་ནང་ལོགས་ནས་སོ་སོའི་གི་ཆ་ཤས་ཆུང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 ་ཅིག་ལག་ལེན་བསྟར་ཡ་གི་འབད་བརྩོན་བྱེད་ཡ། དེའི་གི་ཆེད་དུ་ང་རང་ཚོ་གལ་ཆེ་ཤོས་འདྲ་པོ་གཅིག་དེ་ག་རེ་རེད་ཤག་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་བོད་པའི་ལོ་རྒྱུས་སློབ་སྦྱོང་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་དང་པོ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཀྱི་ནང་ལོགས་ནས་My Land and My People ཡོད་པ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ངེས་པར་དུ་ཀློག་ཡ་དེ་གལ་ཆེན་པོ་རེད། དེ་རིང་འཁྲུངས་སྐར་དང་འགོ་བཙུགས་བྱས་ནས་ཀློག་ཡ་འབད་བརྩོན་གནང་ན་ཡག་པོ་འདུག My Land and My People ཀློག་ཡ། གཉིས་པ། Freedom in Exile ཀློག་ཡ། Freedom in Exile དེ་དང་གཅིག་བྱས། My Land and My People དེ་གཉིས་པོ་དེ་ཀློག་པ་ཡིན་ན་སྐུ་མདུན་གྱི་ད་མཛད་པ་འཕྲིན་ལས་ཡག་པོ་ཅིག་ང་ཚོ་འགོ་ཚུགས་ཐུབ་རེད། དེ་འདྲ་ཡིན་ཙང་དེ་ཀློག་གནང་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་དེ་ནས་དེའི་གཞུག་གུ་དེ་ག་རེ་རེད་ཤག་ཟེར་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་གི་དཔེ་དེབ་གྲགས་ཅན་གསུམ་དེ་ངེས་པར་དུ་ཀློག་དགོས་འདུག་ད་ངས་འདི་ག་ཅི་ནས་ཞུ་གི་ཡོད་ལབ་པ་ཡིན་ན། ང་རང་གིས་ཚར་མང་པོ་ཀློག་པ་ཡིན། ང་རང་ལ་ཞེ་དྲག་ཕན་ཐོགས་སོང་། དེ་འདྲ་ཡིན་ཙང་། དང་པོ་དང་པོ་འགོ་བཙུགས་དུས་ཀློག་དུས་ཙམ་པ་ལ། ང་རང་གི་ཀློག་སྟངས་དེ་ཤེས་བྱ་བྱས་ནས་ཞུས་ན། དང་པོ་དང་པོ་ཀློག་ཡོང་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་གི་དེབ་Art of Happiness དེ་ཀློག་ཐུབ་ན་ཡག་ག་འདུག Art of Happiness དེ་ད་ཧ་ཝར་སི་ཀ་ཏི་ལར་དང་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཐོག་ནས་བརྩམས་པ་རེད་ལ། ཨ་ནི་དེ་ཞེ་པོ་ཅིག་གི་སྒྲུང་ནང་བཞིན་བྱས་ནས་བྲིས་བཞག་པ་དང་། ཕན་ཚུན་གླེང་མོལ་ནང་བཞིན་བྱས་ནས་བྲིས་བཞག་པའི་གི་སྒྲུང་དེབ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། The Art of Happiness བདེ་སྐྱིད་ཀྱི་བསྟན་བཅོས་ཟེར་དེ་དེ་དཔེ་དེ་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད་པས་ནི། ག་རེ་ཟེར་དགོས་རེད། གོ་བདེ་པོ། སེམས་ལ་བབ་པོ། དཔེ་དེ་ཚོ་ནམ་རྒྱུན་ཉིན་རེ་གི་འཚོ་བ་དང་འབྲེལ་བ་ཡོད་པའི་གནས་སྟངས་དང་འབྲེལ་བ་ཡོད་པ་ཡིན་དུས་ཙམ་པ་ལ་Art of Happiness དེ་ཀློག་པ་ཡིན་ན་ཞེ་པོ་ཕན་ས་རེད། ད་it changed my life. ངས་དཔེ་དེ་ངའི་བསམ་བློ་བཏང་སྟངས་རྦད་དེ་ཁོ་རང་Art of Happiness གིས་འགྱུར་བ་བཏང་སོང་། དེ་འདྲ་ཡིན་པ་ཡིན་ཙང་Art of Happiness དེ་ཀློག་གཉིས་པ་དེ་ག་རེ་ཀློག་ན་ཡག་པོ་ཡོད་རེད་ཟེར་དུས་ཙམ་པ་ལ་Beyond Religion དེ་ཀློག་ན་ཡག་པོ་ཡོད་རེད། བརྩམས་ཡ་དེ་ད་འདི་2012ལོ་ལ་ཕྱིས་སུ་བརྩམས་པ་རེད་དེ། Beyond Religion དེ་ལས་སླ་བ་ཡོད་རེད། Beyond Religion དེ་ལས་སླ་བ་ཡོད་དུས་ཙམ་པ་ལ། གཉིས་པ་དེ་Beyond Religion དེ་ཀློག་ན། ད་ལྟ་ང་ཚོ་གོང་ལ་བཤད་བསྡད་ཡ་གི་ད་ལྟ་ངས་འདི་ཞུས་སོང་ང་། ཅིག་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་བཏང་ཡ་དང་། ཆོས་ལུགས་མཐུན་འབྲེལ་བྱེད་ཡ་དང་། དེ་ཚོ་ཡོངས་སུ་རྫོགས་པ་དེ་ད་Beyond Religion ནང་གསལ་པོ་བྱས་ནས་ཡོད་རེད། ལེའུ་དང་པོ་དེ་ཚོ་ནང་ལ་Rethinking the Secularism ཟེར་ཡ་འདྲ་བོ། ད་དེ་འདྲ་མར་རིམ་པས་བྱས་ནས་ད་ག་རེ་ཟེར་དགོས་རེད་པས། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ག་འདྲས་བཏང་དགོས་རེད། བྱམས་བརྩེ་གོང་འཕེལ་བཏང་ཡ་ལ་ག་རེ་བྱེད་དགོས་རེད་ཟེར་ཡ་དེ་ཚང་མ་ལོ་Beyond Religion ནང་ལ་ཡོད་རེད། དེ་བོད་སྐད་ནང་ལོགས་ལ་ཡོད་རེད་བ། ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་ནས། ད་འདི་Beyond Religion དེ་ཀློག་ཐུབ་ན་གཉིས་པ་དེ་ཡག་པོ་འདུག་བསམ་འདུག་ནི་གསུམ་པ་དེ་ག་རེ་ཀློག་ན་ཡག་པོ་འདུག་ཟེར་ལབ་པ་ཡིན་ན། གསུམ་པ་དེ་Ethics for New Millennium དེ་དཀའ་ལས་ཁག་པོ་ཡོད་རེད། ཕྱི་ལོ་1999ལོ་ལ་བརྩམས་བྱས་ནས་ད་2000ལོ་ལ་ཤར་འོང་དུས་ཙམ་པ་ལ་ད་དུས་རབས་གསར་པ་ཤར་བ་རེད་བ། དེ་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་Ethics for New Millennium ཟེར་ཡ་དེ་གསུངས་པ་རེད་བ། ད་འདི་Ethics for New Millennium ཟེར་དེ་ཡ་དེ་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད་པས། Asian Wisdom Modern World དེ་དེབ་དེ་མིང་དེ་རེད་བ། དེ་འདྲ་ཡིན་དུས་Ethics for New Millennium དེ་ཁོ་དཀའ་ལས་ཁག་པོ་འདྲ་ཞིག་འདུག་དེ་ཡིན་ན་ཡང་ཀློག་གི་ཀློག་གི་བྱས་པ་ཡིན་ན་དཔེ་དེ་deep ཟེར་དགོས་རེད་བ། གཏིང་ཟབ་པོ་ཞེ་པོ་ཡོད་པ་བྱས་ནས་སེམས་གཏིང་དུ་བ་ལ་དངོས་གནས་དྲང་གནས་འགུལ་སྐྱོད་བཏང་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་Art of Happiness དེ་ཀློག་གཉིས་པ་Beyond Religion དེ་ཀློག་གསུམ་པ་ཨ་ནི་Ethics for New Millennium དེ་ཀློག་པ་ཡིན་ན་ཏན་ཏན་རང་ད་ང་རང་ཚོ་མི་གཅིག་འགྱུར་བ་འགྲོ་ཡ་ཡོད་པ་ཡིན་ན། ད་ པཎ་ཆེན་དེབ་དེ་ཚོ་གསུམ་ཀློག་པ་ལ་བརྟེན་ནས་ཏན་ཏན་རང་འགྱུར་བ་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རྣམ་པ་ཚོ་གིས་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ཞུ་ཡག་གི་ཆེད་དུ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་སུ་དྲན་ཡག་ཡིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་པར་བཤམས་ཕྱག་མཆོད་འབུལ་བྱས་པ་གཅིག་པུ་གཅིག་གིས་ཕན་གི་མ་རེད་པ། སྐྱབས་མགོན་རིན་པོ་ཆེ་གི་མཛད་ཁུར་དང་ཐུགས་བསྐྱེད་དམ་བཅའ་དེ་ཤེས། དེ་ཤེས་ཡག་གི་ཐབས་ལ་ཨ་ནི་Art of Happiness, Beyond Religion, Ethics for New Millennium དེབ་དེ་ཚོ་གསུམ་དེ་ཀློག་པ་ཡིན་ན། ད་ཏན་ཏན་རང་ཁྱེད་རང་གིས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་ཡག་གི་ནང་ལོགས་ཆ་ཤས་ཆ་ཤས་ཅིག་སོ་སོས་འགོ་ཚུགས་ཐུབ་ཀྱི་རེད་ལ། སོ་སོའི་མི་ཚེ་ནང་ལ་ལོས་ཕན་ཐོགས་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་ངས་འདི་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་ཞུ་འདོད་བྱུང་སོང་། ད་དེའི་ཐོག་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་བཀའ་དྲིན་རྗེས་སུ་དྲན་སྟངས་འདི་ངས་འདུག་སེ་རེད་བསམ་གྱི་འདུག་དེ་འདྲས་ཅིག་གིས་འགྲིག་མེད་འགྲོ། ད་ཏོག་ཙམ་མང་པོ་འགྲོ་ཆགས་སོང་། ཨ་ནི་ངས་ནམ་རྒྱུན་ཡིན་ན་དེ་འདྲའི་སྐོར་ལ་རྩ་བ་ཉིད་ནས་ང་ནམ་རྒྱུན་ཞུ་ཐུབ་ཀྱི་མེད། བོད་པའི་སྐད་ཡིག་སྐོར་འདྲ་བོ་ཅིག་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་ཐུགས་བསྐྱེད་དམ་བཅའ་བཞི་ཟེར་དུས་ཆེན་པོ་འདྲ་བོ་རེད་པ། དེ་འདྲ་ཡིན་ཙང་ཞུ་ཐུབ་ཀྱི་མེད་དེ། ད་དེ་རིང་སྤུ་གུ་ཆུང་ཆུང་དེ་ཚོ་གི་ཆེད་དུ་མདོར་བསྡུས་ཅིག་ཞུས་པ་ཡིན་ན་ཡང་སྐྱོན་མི་འདུག་བསམ་ཡ་ཅིག་དང་། སོ་སོ་གི་ཚོར་བ་དེ་མར་ཅིག་ཞུས་པ་ཡིན་ན་ཡང་གནད་འགག་མི་འདུག་བསམ་བྱས་ནས་ཞུས་པ་ཡིན། དེ་འདྲ་ཡིན་པ་ཡིན་ཙང་མདོར་བསྡུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་བཞི། ག་རེ་ཟེར་དགོས་རེད། ཐུགས་བསྐྱེད་དམ་བཅའ་བཞི། འགྲོ་བ་མི་གཅིག་ཡིན་པའི་ཆ་ནས་བཟང་སྤྱོད་གོང་འཕེལ་གཏོང་ཡ། As a human being, promotion of human values. གཉིས་པ། ནང་པ་གཅིག་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་གནང་ཡ། As a religious practitioner, promotion of religious harmony. གསུམ་པ། ང་བོད་པ་གཅིག་ཡིན་པའི་ཆ་ནས་ཨ་ནི་བོད་པའི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་དང་རང་དབང་སླར་གསོ་བྱེད་ཡ། As a Tibetan, ཨ་ནི་ག་རེ་ཟེར་དགོས་རེད། Preservation of Tibetan culture and language and restoration of Tibetan freedom. དེ་བྱས། ཨ་ནི་མཐའ་མ་མཐའ་མ་དེ་ལ་ཡིན་ན་Revival of Ancient Indian Tradition. འོ་དེ་ཚོ་བཞི་དེ་ཡིན་པ་དང་། ཨ་ནི་དེ་བཞི་གི་ཡག་པོ་ཅིག་ཧ་གོ་ཡ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་Art of Happiness, Beyond Religion, Ethics for New Millennium བཞི་དེབ་གསུམ་དེ་ཀློག་དགོས་ཀྱི་ཡོད་པ་དང་། སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་ཡག་པོ་ཅིག་ལོ་རྒྱུས་རྣམ་ཐར་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་My Land and My People དང་Freedom in Exile ཀློག་ཡ་དང་། གལ་སྲིད་དེ་འདྲས་མ་བྱུང་བ་ཡིན་ནའི་སྐུ་མདུན་ཟེར་ཡ་གི་ལྟད་མོ་དེ་དེ་རིང་ཚར་གཅིག་བལྟས་ནས། ད་གང་ཅི་དེ་འདྲའི་གི་ཐོག་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་རྗེས་སུ་དྲན་པའི་ཐོག་ནས་ཨ་ནི་སྐུ་མདུན་གྱི་འཁྲུངས་སྐར་སྲུང་བརྩི་ཞུས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲའི་ཅིག་གི་ཐུབ་པ་བྱེད་ཀྱི་ཡིན། མཐའ་དོན་དེ་ལ་ཨ་ནི་རང་ཅག་རྣམས་ཀྱི་ཨ་ནི་འདི་ཕྱི་གཏན་གྱི་ཨ་ནི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཐུབ་པ་ཅིག་དང་། ཨ་ནི་ང་རང་ཚོའི་ད་རིང་ནས་སྙིང་དུ་བརྣག་པའི་འདོད་པའི་གི་དོན་བོད་རང་དབང་གཙང་མའི་གི་བདེན་མཐའ་མྱུར་དུ་གསལ་ཐུབ་ཡག་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་སྐུ་ཚེ་བརྟན།